མ་ཡག་མོ་ཡོད་ཟེར་དྲན་མྱི་མང་པོ་དཔེ་ལྟ་དགོས་ཟེར་རེད། དེ་འདྲ་ཐད་ན་ཁྱོད་རང་གི་གཟི་བརྗིད་ཟེར་རྒྱུ་དེ་དེ་དུས་ངང་ཐོག་ལས་རེད། ཨོ་ཁེ། ང་ཚོ་བོད་ཀྱི་ས་ཆ་ན་བོད་གཞས་རྒྱག་དང་མ་རྒྱག་བོད་སྐད་བཤད་དང་མ་བཤད་ན་བྲོ་བ་དྲང་མོ་ཡོད་མ་རེད། རྒྱུ་མཚན། ང་ཚོ་བོད་ཀྱི་ས་ཆ་ན་བོད་གཞས་རྒྱག་དང་མ་རྒྱག་བོད་སྐད་བཤད་དང་མ་བཤད་ན་བྲོ་བ་དྲང་མོ་ཡོད་མ་རེད། རྒྱུ་མཚན་ཅི་རེད་བཟོ་དུས་བོད་རིགས་དེ་མང་ཆེ་ལས་ཀྱི་ཤེས་རེད། ད་རེད། རྒྱལ་ཁབ་གཞན་མ་ལ་བཙལ་ཚར་དུས། རྒྱལ་ཁབ་གཞན་མ་ལ་བཙལ་ཚར་དུས་བོད་སྐད་རྒྱག་རྒྱུ་ཐོག་ཏུ་བོད་གཞས་རྒྱག་རྒྱུ་དེ་རྒྱུན་འཛིན་ཡག་པོ་ཅིག་བཟོ་རྒྱུ་ཟེར་ན་དངོས་གནས་དྲང་གནས་བྲོ་བ་མ་ཚ་འདྲ་མ་རེད། དེ་རེད་དགའ་དགའ། འདི་རེད་མ་ལོ་ཚེ་རིང་གི་ད་ཁྱོད་དང་བཤད་མི་དགོས་ཡ་ཕོ་བཟང་པོ། ཤི་ན་ནི་ཁམས་པ་མི་ཡི་གི་རྒྱན་ཆ་དགོས་སུ་ངས་འདན་མ་རོགས་ཀྱི་གཟི་བརྗིད་ལྡན་པའི་གི་ཁམས་པའི་ཕོ་གསར་མ་རེད་དོ། གི་ཚེ་སེམས་ལ་ཡོད་ཀྱི་ཆེ། དེ་ར་བཤད་ཁྱོད་ལྟ་བུ་འདྲ། ང་ལ་ཁྱོད་ལྟ་བུ་འདྲ་ཤ་ཉེ་ཡོད་འོང་དེ། དེ་ནི་ང་ཇེ་ཤི་ཇེ་དགའ་ན་རེད་ད། ང་འོ་ངོ་མ་ཤ་ཉེ་ཆེ་འདྲ་ཡོད་དེ་ཅི་དགའ་ད། ང་ལ་ཡིན་གི་མི་འགྲུལ་སང་གི་མི་འཐེན་སང་གི་ཅི་ཅི་མེད། མེད་ཀྱི་ཁེ་རི་མ་དེ་ཨ་ཅག་ཁྱེད་ལ་མང་པོ་ཡོད་རེད་ཨ། དེ་ནི་ཅི་མེད་ན་གཉིས་གསུམ་གྱི་མ་སྤྲད་ན་ཅི་སྤྲད་འོང་ཁ་ཁ་རེད་ཨ་ཅག་ཁྱེད། དེ་ངས་ཁོ་ཁ་རྒས་པའི་ཤུགས་ལྟ་ནས་ཡང་ཕོང་ཅི་ལས་ཀྱི་ཉི་མ་འདས་ན། དེ་གོ་སྐབས་ཡག་པོ་མ་རེད་དོ། དེ་ལོས་ཡིན་དེ་ལོས་ཡིན། ཨ་ཅག་ཁྱོད་ཀྱིས་ང་ལ་བརྩེ་བ་ཆེ་ལ་ཡིན་དོ། ཨོ་ང་གི་རྗེས་ནས་ཟ་རེ་ཟ་རེ་ར་འགྲོ་བསྡད་ཀྱི་ཚེ་ན། བུ་མོ་རུ་པ་པི་སྣ་ནས་ལྟོས་ཀྱི་སྙན་སང་གི་དྲན་བསྡད་ལ་ཡིན་དོ། ཀླད་པ་ག་ན་དཀྲིས་བསྡད་ལ་ཡིན་ངས་འཇིགས་པས་བཤད་མ་ཐུབ་དེ། ད་གང་བཏང་ན་མ་བཏང་ན། དེ་ནས་ངའི་བུ་སྤུན་གཉིས་ཁ་དེ་བཟོ་རུ་མེད་ཚར་དུས། དེ་ནས། རྩམ་པ་དང་འོ་མ་གཉིས་མཉམ་པའི་མ་འདྲེས་ཟེར་ངི་མ་འདྲ་སྟོང་པ་འདྲ་རེད་དེ་ད། ད་ང་སྐད་འགོག་འགྲོ་ཁོ་རེ། ཨ་ཅག་ཁྱོད་ད་སྐད་ཆ་མང་པོ་བཤད་མི་དགོས། ཁྱོད་ཀྱི་སྐད་དྲང་མོ་འགོག་ཚར་ཟེར་རེད་དེ། ཁྱོད་མི་རྒན་གྱི་སྐད་ཆ་བཤད་སྟངས་བྱས་ན་ཡག་ས་རེད། ང་ཡང་ཕོ་གསར་གྱི་སྐད་ཆ་བཤད་སྟངས་བྱས་ན་ཡང་མི་མཛའ་གྱི་ཅི་ཡོད་ས་མ་རེད་ཡ། ཨ་ཅག་དེ་ནི་རེད་འདུག་དོ། ད་ལ་སོང་དེ་འདྲི་རྒྱུ་བྱོས། ཁྱོད་རྒྱ་ནག་ཁྲིན་ཏུ་གྲོང་ཁྱེར་ལ་འགྲོ་སྲིད་ཡོད་རེད། ཕྱི་གཅིག་ནས་ལམ་ཁ་ལ་དོགས་ཟོན་བཟོ་རྒྱུ་དང་། དེ་ནས་སྒོས་གཉིས་ནས། མི་རིགས་ཀྱི་ཁ་སྐད་དང་མི་རིགས་ཀྱི་ཆོས་ལུགས་དེ། དུས་ནམ་ཡང་ཚ་ལ་གསང་དོན་འགྲུལ་གྱི་ཆོས་ཀྱི་རྗེས་མ་དྲན་ནས་ཨ་ཁུ་ང་ལ་ཡིད་ཆེས་བརྟན་པོ་ཡིན་ཞིང་བསྡད་ཡོད། དེ་ནས་ཨ་ཁུ་ང་ནི། ད་ནངས་སྡེ་དགེ་པ་ཀང་ཆོས་མཛད་ཆེན་མོ་ནས་ཡར་ཡོང་ནས། ད་ལྟ་ཁམས་པ་འཇང་དག་གི་ས་ཚུགས་ལ་བསྡད་ཡོད། དེ་ནས་སང་ཉིན་ཞོགས་པ་སྔ་མོ་ནས་ཆུ་ཚོད་8པའི་ཐོག་ན་གནས་མཆོག་ཉི་མ་ལྷ་ས་ལ་གནས་སྐོར་མཆོད་མཇལ་བྱས་ནས་བོད་འགྲོ་སྲིད་ཡོད། ཚ་ལ་གསང་དོན་འགྲུལ་གྱི་ཆོས་ཡར་འགྲོ་མར་འགྲོ་བྱས་དུས། ལམ་ཁ་ལ་འགྲིམ་འགྲུལ་གྱི་ཐད་ནས་བདེ་འཇགས་ཀྱི་ངོས་ནས་གཟབ་གཟབ་ཡག་པོ་བྱེད་རོགས་བྱེད་རྒྱུ། དེ་ནས་བཟང་པོ་ང་གིས་ཡང་ནས་ཡང་དུ་རེ་འབོད་ཞུ་རྒྱུ་ཡིན། མ་ཚད་པའི་ང་གནས་མཆོག་ཉི་མ་ལྷ་ས་ལ་བཙལ་ཚར་དུས། གྲྭ་ས་སེ་འབྲས་དགེ་གསུམ་གཙོས་པའི་གི། ལྷ་སའི་ཇོ་ཁང་རྣམ་གསུམ་གཙོས་པའི་གི། དེ་ནས་བསྟན་འཛིན་གྱི་སྐྱེ་བོ་མང་པོ་ཅིག་གི་སྐུ་མདུན་ནས་ངས་ཁྱོད་ལ་བྱ་བ་ལམ་འགྲོ་དང་མཛད་འཕྲིན་ཡར་རྒྱས། ཚོང་ལས་དབྱར་གྱི་ཆུ་བོ་བཞིན་དུ་རྒྱས་པའི་གི། ངས་ཚ་ལ་ཁྱོད་ལ་སྨོན་ལམ་ཡོད་འོང་ཅིག་རྒྱས་འོང་། ད་ཡག་ཏུ་ཚེ་རིང་གི་ཆོས། ཨ་ཅག་ཁྱོད་ངོ་མ་བཀའ་དྲིན་ཆེ། རེད་དེ་ཁ་ཉིན་ང་ད་མེ་གསོད་བྱེད་ས་ཞིག་ལ་བཙལ་ཡོད། མེ་གསོད་བྱེད་ས་ཞིག་ལ་བཙལ་ནས། དེ་ཙ་ཁ་སྐྱོང་པ་སྐྱོང་འདྲ་བྱས་ནས། ད་ནི་ཨ་ཅག་ང་ད་ཀོང་ཀྲོའུ་གྲོང་ཁྱེར་ལ་ལེའུ་115མ་གཏོགས་མེད་གི། ལས་ཀ་བྱེད་དུས་ད་བདེ་འཇགས་ཀྱི་བརྒྱ་ཆ་100བཙན་རེད། ངོ་མ། སེམས་སྐྱིད་པོ་སྤྲོ་མོ་ཡོད་དྲག་ཨ་ཅག་དེ་རིང་གི་སྐབས་སོགས་ལ་ངོ་མ་ས་ཆ་ཞིབ་མོ་ཁ་ལ་སོང་ཟིན། རེད་དེ་ད་མི་ཟེར་ཡ་དེ། ནང་ཡིན་ན། དགོང་མོ་ཀུན་དགའ་དོན་གྲུབ་ཀྱི་ཆེད་དུ། རྒྱུག་རྒྱུག་རྒྱུག་བསྡད་ན། ནང་གི་ཆ་མེད་ཡིན་རེད། དེ་འདྲ་བྱས་དུས་ཏིག་ཏ་ཤི་སོང་མ་སོང་ན་རེད་ས་མེད་གི་སོང་། དེ་རིང་ས་ཆ་ག་ཞིག་ལྟ་ནས་གོན་པ་ཡག་པོ་གོན། དེ་ནས་ཤི་ན་ང་རང་གི་དགའ་མཁན་གྱི་ཞི་མི་དེ་དག་ལ། སེམས་ནང་ལ་དགའ་ཚོར་དང་མ་ཚད་ཀྱི་མི་རིགས་ཀྱི་ཁྱད་ཆོས་དེ་མི་རིགས་གཞན་ལ་སོང་ན། དེ་ནས་ཡང་ཁྱད་ཆོས་ཤིག་དང་གཟི་བརྗིད་ཅིག་རེད་བསམ་ནས་སོང་ཟིན། ཏག་ཏག་རེད། ཏག་ཏག་རེད། དེ་འདྲའི་ཟེར་གྲོགས། ཁ་ཚང་དོན་གྲུབ་དང་སྐར་མ་གཉིས་ཀྱིས། དེ་ནས་ཨ་ཁུ་ང་ལ་ཁ་པར་རྒྱག་བྱུང་། ཁྱོད་ཀྱི་ཚ་ལ། དེ་ནས་ཁམས་པའི་ཕོ་གསར་འགའ་རེ་ཟེར་གྱི་དེ། རྒྱ་ནག་ཁྲིན་ཏུའུ་གྲོང་ཁྱེར་ནས། བོད་གཞས་ཡག་མོ་ཚད་དང་ལྡན་པ་ཅིག་བརྒྱབ་ནས་འགྲོ་སྲིད་གི། ངོ་མ་ཁོང་ཚོ་གི་ལྟ་འོང་དེ། ཉི་མའི་འདྲ་ཤོག་དུ་གི་ཟི་བྱས་ནས་འགྲོ་སྲིད་གི་ཟེར་གྲོགས། ང་ཁ་རོག་སེམས་འདྲ་དགའ་དུ་དེ། དེ་ནས་ཚ་ལ་ཁྱོད་མུ་མཐུད་ནས་དེ་འདྲ་ཞིག་སོན་དོ། ཕྱི་གཅིག་ནས་བོད་པའི་གི་ལ་རྒྱ་འཛིན་ན་དེ་རེད། སྒོས་གཅིག་ནས་མི་རིགས་ཀྱི་མགོ་ན་འཛིན་ནའང་དེ་རེད། དེ་ནས་ཡག་པོ་སྤྲང་མོ་རེད། ཚེ་རིང་གི་ཁྱོད་འཕྲོད་བསྟེན་ཡག་པོ་བྱོས། དེ་ནས་ཡང་ཞྭ་ཁ་ཁ་ནས་ཆག་སྒོ་ར་རྒྱུ་རྒྱ་མོ་ར་པ་རེ་པ་རེ་དགའ་རོགས་དྲིན་ལན་ཡང་མ་རྫོགས་མ་གཏོགས། ནད་ངན་འདྲ་མི་འདྲ་དེ་ག་ནས་འཇའ་ཤེས་མ་རེད་གོ་དེ། ཨ་ཅག་ཁྱེད་ཀྱིས་སེམས་ཁྲལ་བྱེད་རྒྱུ་ལ་བཀའ་དྲིན་ཆེ། རེད་དེ། ནད་ཟེར་རྒྱུ་དེ་ངེས་པར་དུ་རྒྱ་མོ་ས་ལ་ཡོད་ལ་ངེས་པ་ཅི་ཡོད། ངས་བལྟས་ན་ནང་ཡིན་ན་ཕོ་རབ་ཕོ་འབྲིང་ཕོ་མཐའ་གསུམ་སྔ་ཕྱི་མ་གཏོགས་དྲན་གྱི་ཅིག་རྫས་ཟིན་འདྲ། ཨ་ཅག་ཁྱོད་རྣམ་པ་མང་ཆེ་ངོ་མ་ནད་ངན་ན་ལས་མ་ཚད་ད་འོང་མཁན་མ་ཏི་སོ་ད་མགྱོགས་པ་མེད་པ་ཆགས་འགྲོ་ཅིག་གི་དྲན་སེམས་ཁྲལ་སྤྲང་པོ་རེད་ད་ཨ་ཅག་དེ་ནས་ཨ་ཅག་འདྲ་ཡིན་ན་དེ་སྔ་རྒྱ་ནག་གོང་དྲུག་ལ་སོང་ནས་ལོ་ངོ་མང་པོ་འདྲ་ཅིག་རེད། རེད་དེ། ཡུན་རིང་དུས་ཟླ་བ་8་རེ་ཚར་འདུག་མྱོང་། ཐུང་དུས་ཟླ་བ་3་རེ་4་རེ་འདུག་མྱོང་། རྒྱ་མོ་མི་དགོས་བལ་མོ་སྤྱི་བོ་རག་མ་ཨ་ཅག་ད་ནི་ཡང་ཟླ་བ་5་6་ཞིག་ལ་བླ་མ་བྱེད་དགོས་དུས་རེད། ང་རང་ཡིད་ཆེས་བརྟན་པོ་ཡོད། ཁྱེད་ལས་ངན་ཆེ། ཚང་ཚང་ནས་ངི་མ་ང་ཤ་འདྲ་ཚ་འོ་ད། འཇིག་རྟེན་འདི་གི་སྟེང་ན། ང་ཚོ་ཁམས་ཕྱོགས་ཀྱི་ས་ཆ་ནས་ཕོ་གསར་ཆེ་ཡི་རྫས་ཀྱི་ཡོད་མ་རྫོགས་གི་ན་ངི་མ་རྫོགས་ཆེ་འགྲོ་ལས་ཡིན་འོང་མ་གཏོགས་ཀྱི། རེ་འགའ་ཉིན་འགའ་རེ་རེད་སྐམ་པོ་རེད། རེད་དེ་དེ་ནས་དགའ་ས་ར་སི་ཅིག་མི་རོགས་འདི་ཤ་འདྲ་ཅིག་ཡོང་ཚ་འོ་ད། དེ་ནས་ཨ་ཅག་ང་ལ་ཁྱོད་སེམས་ཤུགས་ཀྱི་སྐད་ཆ་མ་བཤད་མ་གཏོགས། མནའ་མ་མང་དུ་དྲན་ཁྱོད་སེམས་ཁྲལ་མ་བྱེད་མ་གཏོགས། གལ་སྲིད་ང་དེ་སྔ་མནའ་མ་18་སུ་ཡོད་རེད། མནའ་མ་18་དེ་ཆབ་མདོ་མི་དམངས་སྨན་ཁང་ནང་ལ་སོན་ནས་ཡིན་ན་འདྲ། གནས་མཆོག་ཉི་མ་ལྷ་ས་གི་མི་དམངས་སྨན་ཁང་ནང་སོན་ཡོད་ན་འདྲ། ཚང་མ་བརྟག་དཔྱད་བྱས་ཚར་ཟིག་གི་མཇུག་འབྲས་ལ་བརྟེན་ནས་དགའ་རོགས་འདྲེ་ཡོད་ཟིག་ཅུང་ཅོག་རེད་མ་གཏོགས། དེ་ནས་ལ་ཁག་ལ་མ་ལྟ་ལོན་བ་མོ་ལ་མ་ལྟ་ལོང་བ་གི་ཉག་བསྡད་ཟེར་བྱས་ནས་དགའ་རོགས་སྡུག་ཞིག་འདྲེ་མེད་ཁོ་ཐེ། ཡོད་དོ་ཡོད་དོ། ངས་བལྟས་ན་ཨ་ཟ། ཨ་ཟ། ཁྱོད་ཟེར་རྒྱུ་དེ་གནས་ལུགས་འགི། ཁྱོད་དེ་སྔ་དང་བརྟག་དཔྱད་དེ་སོགས་ངོ་མ་ཡག་པོ་སྤྲང་མོ་བྱས་ཡོད་ས་རེད། རེད་དེ་ཡང་ཁྱོད་གཅིག་ཁ་ཡ་མི་ཡོང་འདི་ཚེ་ཁ་ཡ་དེ་སོགས་ཁ་ཡང་ཁ་ཤས་ཀྱི་ཁ་ཡ་མི་ཡོང་ནས་སང་ཉ་ལ་འགྱུར་ཚེ་འུ་པའི་གཡུ་དྲི་ནས་ཡང་ཁ་ཡ་ཁ་ནས་དེ་ཚེ་དེ་སྔ་མེད་ན་ད་ཁ་ཨོང་ཅིག་དྲན་ང་སྐྲག་འདི་ཨ་ཟ། བཤད་མ་རེད་བཤད་མ་རེད། དེ་ནས་དགའ་རོགས་འདྲེ་ཟེར་གྱི་དེ་ཚུར་ཐོན་བཞིན་ཡོད་ནའང་། འཇིག་རྟེན་གྱི་ཆོས་ཉིད་རེད་འགི། ཕི་ཁ་ཁ་རེད་འགྲོ་རྒྱུ་བྱུང་། དེ་ལས་ཀྱང་འཇིག་རྟེན་གྱི་ཆོས་ཉིད་རེད་འགི། སེམས་ནད་བྱེད་ཚད་ཅི་མེད་འགི། རྒྱ་གི་རྫི་ན་ཞི་ཀོན་ཡིན་ནས་སི་ཤི་རེད་འདུག་ལས་རེད་འགི་ད་ཕི་ཁྲེལ་ལས་འདྲ་རེད་ཚ་དེ། ཅི་མི་ཤེས་འདུག་ཧ། ཁྱོད་འདི་ཁྱོད་འདི་ཨ་ཅག་ཁྱོད། ད་མཐོ་ན་ངའི་བུ་སྤུན་གཉིས། གཅིག་ན་ཡོད་ཆེ་ནས་ཡོད་མི་དེ་ག་ལ་དགུ་ཙོག་རེད། གཅིག་དེ་མེད་ནས་མེད་ཆེ་ནས་ཀ་ཀོ་སྟོང་པ་རེད། ད་མཐོ་ན་འདི་འཇིག་རྟེན་གྱི་འགྲོ་ལུགས་རེད་ཨ་ཅག་ཐ་ཁེ་ཅི་ཡོད་མ་རེད། ད་ངའི་བུ་སྤུན་གཉིས་གཅིག་གིས་གཅིག་ལ་སེམས་ཁུར་བྱེད། དེ་ནས་དེ་ངེད་གཉིས་གཅིག་གིས་གཅིག་ལ་ལྷག་བསམ་རྣམ་དག་རེད་ཨ། རེད་དེ་ད་ང་མེད་ཀྱི་ལ་སེམས་ཁྲལ་ཅི་བྱེད་མི་དགོས། རེད་དེ་ཁྱེད་མུ་མཐུད་ཁུར་གྱི་ལ་ད་ངས་སེམས་ཁྲལ་མི་བྱེད། རེད་དེ་ཁྱེད་རང་གི་ཅི་བྱེད་དགོས་བསམ་གི་དུས་ང་རང་ག་ང་རང་ས་ས་བྱེད་འདུག་ཆོག་མདོག་ཁ་ཤས་ལ་ཤེས་མ་རེད་ཤེས་མ་རེད། ཨ་ཁེ། ཨ་ཅག་ཁྱོད་ས་ས་བྱེད་དུས་ཁ་ན་འགན་འདྲ་ཨ་འགྲོ་ཅི་ཤེས་དྲན་ནས་ཡང་ང་ཟེར་ནས་སྤྲང་མོ་འགའ། དེ་རེད་དེ། དེ་ནས་ཨ་ཅག་ཁྱོད་ལ་ཡོད་ཀྱི་ན་འབྲི་གང་མིག་གི་ནང་ཆོས་དང་སྣང་མཐའི་སེམས་ཀྱི་བང་མཛོད། དེ་ནས་གཟི་དང་ཤ་ར་གཡུ་དང་སྤུ་ཤུ་ལ་སོགས་པ་གི་མང་པོ་ཡོད་རེད། དེ་ནས་ང་ལ་ཡོད་ཀྱི་ན་མནའ་མ་མང་པོ་ཡོད་རེད། དེ་རིང་ཁ་སང་མནའ་མ་རེ་རེ་སློང་དགོས་ན་སློང་ཐེངས་ཁྲི་བཞི་བཅུ་ལྔ་བཅུ་ཟེར་སྲིད་ཡོད་རེད། དེ་ནས་ངའི་བུ་སྤུན་གཉིས་འགྲོ་ས་འགྲོ་ཁུལ་ཡིན། རྒྱུ་འགྲོ་ས་རྒྱལ་པོའི་ལམ་ལ་ཡིན། དེ་ནས་ང་ཁྱོད་ཚ་ནས་ལག་རིང་མ་གི་སྙན་སང་གཅིག་དང་ཁ་ཆེ་མ་གི་ཟ་སང་གཅིག་ཅི་མེད། དེ་ནས་གཟི་ཆུ་གཉིས་བརྒྱབ་པ་གི་སྒོར་མོ་ཁྲི་16་བདག་པོ་དེ་ང་ལ་སྤྲོད་ཤོག་དང་། དེ་ནས་མནའ་མ་18་ནང་ནས་ཨང་ལྔ་བ་དེ་ངས་ཁྱེད་ལ་སྤྲད་ཆོག་ང་ཁམས་པའི་ཕོ་གསར། ད་ལོ་ཕོ་ལོ་83་ཡིན། རེད་དེ། ངས་བ་ས་ཡིན་མ་འགྲོ་ཅི་ཕན་ས་ཡིན་མ་འགྲོ། རྒད་པོ་གཅིག་ལ་མནའ་མ་སྤྲད་ང་སྨྱོ་ལེ་མ་རེད་དོ། 83་བདག་པོ་གཅིག་གི་རྒད་པོ་གཅིག་གི་མནའ་མ་ཅི་འདྲའི་རོགས་རེད། ངས་ཁྱོད་ལ་ཟེར། གྲུ་ཆུ་མཁར་རྫོང་ཟེར་ལེ་རེད། བཤད་ང་བུ་མོའི་ཚེ་རུ་ཟེར་གྱི་དེ་སྲིད་པའི་ལུས་ར་ཀ་ཆུང་རེད་མ་གཏོགས་མ་ཚིག་ལྟ་ཡི་ར་ཁྱོད་ཀྱི་མ་རེད། ངས་ཁྱོད་ལ་ཟེར། ཕོ་ལོ་83་གི་རིན་གོང་ལ། ཕན་ཚུན་ལ་བརྩེ་བ་མེད་ན། སྒོར་མོ་ལ་དཔའ་ཡག་ནས་བུད་མེད་གཅིག་ལ་སེམས་པ་ཤོར་མ་མྱོང་། ངས་ཁྱོད་ལ་ཟེར། ཁ་ཉིན་དགའ་དགའ། ལྟད་མོ་ཅིག་མི་བསྟན་གོ་དེ། ཁྱོད་ཁ་ཕོར་མི་བཤད་གི་བཤད། ཁྱོད་སུ་གཅིག་མི་རོགས་ནས་འགན་འགྲོ་ཅི་བྱས་ནས་བསྡད་ཡིན་མ་ཟེར་དོ། ངས་ཁྱོད་ཤ་ཚ་ལྟ་ཡིན་ཁོ་རེད། ཤ་ཚ་ལྟ་ལེ་ཡིན་ན་ཁྱོད་ཁྱོད་ཡོ་ཡོ་བྱེད་དུས་ཡོ་ཡོ་རེད། ཁྱོད་ངོ་མ་ཤ་ཚ་ལྟ་ལེ་ཡིན་ན་ཁྱོད་ང་ཡིད་ ཁྱོད་ལྟོ་ལ་རྒྱག་དུས་མ་ལ་ཁྲག་ཁ་ཡོད། ཁྱོད། ངས་ཁྱོད་ཕི་ཁ་ངོ་བསྟན་དུས་ཁྱོད་ང་ཚོའི་སྐུ་ལ་ མ་རེད། ཁེ། ཁྱོད་མི་དྲན་གི་དྲན་དྲན་གྱི་མི་ཡོ་གྲོགས་མོ། ཡོ་ཡོ་བྱེད་དུས་ཡོ་ཡོ་བྱོས་འདི་འདྲ་གི་ཚི་པ་ཟ་མོ་གྲོགས་མོ། ཨོ་མི་རོགས་འབྲུ་གཅིག་མི་རོགས་ནི་དེ་ནས། ཁྱོད་རང་ཁེ་རི་པུ་མོ་རེ་ནི་ཟླ་ཡི་ཟླ་ལོ་ཡི་ལོ་ཉིད་དེ་ལ་ཡིན་ན་མྱི་ཁྱི་རུས་མི་དགོས་ང་ཤ་ཚ་འོ་དོ། ཉི་མ་ལ་ཚོ་རྒྱུ་ཆེ་དགོས་ནས་ནི་ཁྱོད་ཆེ་ཆོས་ས་མི་འདུག་ཁོ་རེ། ཕོ་གསར་མཛེས་དགོས་ནི་ཁྱོད་མཛེས་ཀྱི་བསམ་མི་དགོས། ནག་དུག་ཁྲིད་ཀྱི་མ་རེད་ཨ་རི་ཁི། ཁྱད་མཚར་དུ་ག་རེ། ཉི་མ་ཨ་ལོ་ད་རེས་ནི་མི་སྲིད། ཁྱད་མཚར། ཁྱད་མཚར། ཨ་ཁུ་ནག་མོ་མོ་རང་ཁྱད་མཚར་དུ་ཕུ་འདི། མགོ་སྐོར་ར་ཁི། ཉི་མ་ཨ་ལོ་ཚང་། ད་འོན་ཀྱི་རྒྱ་ནག་ཁྲིན་ཏུ་གྲོང་ཁྱེར་ནས་འདྲ་འདྲ་ཡིན་ན་སུ་ཤེས་ཡོད་ནི། འདྲ་འདྲ་ཆུང་ཆུང་ཟིག་ཨ་འདྲ་ཆུང་ཆུང་ཟིག་ཉི་མ་ཨ་ལོ་ཚང་། ཁོར་ཕོ་ས་ས་ས་ཡི་སྟེང་ཁའི་མ་བ་ན་རྒད་པོ་རེད་ཚར་དུ་འགྱོད་པ་ཤོར་ནས་ཤི་ཟེར་རེད་ཤ་ཉིན། ཁྲག་ཟིག་ཡིན་ལུས་ཟིག་ཡིན་རྒྱུ་ཟིག་ཡིན་ད་ཤི་སོང་ན་འགྱོད་པ་མེད་སོང་དུ་གི་འགྲོ་གིར་ཕ་སུ་ཕོ། ཉི་མ་ཨ་ལོ་ཚང་། ངས་ཁྱོད་ལ་ཨ་ཅག་ཁྱོད་ལ་ཅི་ཟེར། མི་ཟེར་གྱི་དེ་ལ། མི་སོ་སོ་ལ་མི་30་ལ་བསམ་བློ་30་དང་། བསམ་བློ་མི་གཅིག་ཁ་ཁ། མཛོ་30་ལ་རྭ་ཅོ་60་ཡོད་རེད། བྱེད་ལུགས་མི་གཅིག་སོ་སོ་ཡིན་རེད། རེད་དེ་མི་ཁ་ཤས། དེ་འདྲ་བྱེད་ཀྱི་ལ་དགའ་པོ་ཡོད་རེད། ཁྱོད་དང་ཕ་རྒོད་ལྟ་བུ་འདྲ་ཡིན་ན། ཨ་ཅག་ང་འདྲ་ཡིན་ན་ཡང་ཁོ་རང་འདས་ཆུང་ཆོག་ཤེས་ཡོད་པའི་གི་མི་འདྲ་ཟེར་གྱི་དེ། ཡང་ནང་གི་བྱ་བ་ལས་ཀ་གཅིག་ལ་འགོ་བརྩམས་ཚར་དུས་གཉིས་ལ་བརྩམས་མ་རེད། ཅི་རེད་ཟེར་ན་ཚོང་ལས་ཀྱི་སྟེང་ལ་འབད་བརྩོན་བྱེད་ཆེ་ཚར་དུས། དེ་དག་གི་ཕྱོགས་ལ་བསམ་བློ་གཏོང་རྒྱུ་དེ་ཉུང་ཉུང་སྤྲང་མོ་ཆགས་རེད་འདུག་ཨ་ཅག་དེ་ཁྱོད་རའི་རྒྱུ་ནས་ཆད་དེ་ལེ་རེད། རྒྱུ་ནས་ཆད་དེ་ལེ་རེད། ཤེས་པ་ཕོ་ཁ་ཤེས་སུ་ལེ་འོག་གི་དྲ་ཡ་མ་དེ་མནའ་མ་བསག་གི་མང་གི་རེད། གོ་གི། ཁྱོད་ལྟ་བུ་རེ་བྱས་གོང་མོ་ཅོང་ཅོག་གཙོ་བོ་ཤི་སོང་ན། ངོ་མ་འགྱོད་པ་ཆེན་པོ་དང་སེམས་ཕམ་ཆེན་པོ་རེད། ཨ་ཁེ། ཤ་འདྲ་ཚ་འོང་ས་གི་ངོ་མ། ཚེ་སེམས་ནང་ཡོད་ཀྱི་བྱོས། ཕོ་གསར་རྫིག་ཅི་ཕན་གོང་མོ་མོ་ཡིན་ཅི་ཕན་རེད། མནའ་མ་ནི་འདུ་ཤེས་རོགས་སི་མིན་གི། ད་ངོ་མ་ཤ་ཚ་མོ་བསྡད་གྲོ། རྩམ་པ་ར་ཟོས། ཤ་ར་ཟོས། སྐྱིད་པོ་བསྡད་སྤུ་མོ་ཅུང་ཅུང་རུས། ངས་ཚང་ཚང་བྱས། དེ་ནས་རྒྱ་ནག་ཁྲིན་ཏུ་གྲོང་ཁྱེར་ལ་སྤྲང་མོ་བརྒྱུད་དུ། སྨན་ཁང་ཆེ་ཤག་ནང་འགྲོ་ནས། བརྟག་དཔྱད་ར་བྱེད་བསྡད་སྲོལ་ཡོད་མ་རེད་དྲན་དུ། ལ་ལྕགས་ལ་ཤན་ཆ་ར་ཅི་རོགས་ཡོད་མ་རེད་པ། ཨ་ནི་ཁྱོད་ངས་བརྗོད་ལ་ཟེར། ཨ་ཅག་ང་སྤུ་མོ་རུང་ནས། ཕ་ཟས་སྦྲང་དཀར་རྩམ་པ་མ་ཟས་འབྲི་མར་སེར་པོ། དེ་ནས་ཤ་ཟན་ཚོང་པོ་གི་ཚོང་ར་འབྲི་དཀར་ཚོང་པོ་གི་ཚོང་གྲོང་གོ། དེ་དག་ས་ནས་བདེ་འཇགས་ཀྱི་ལྷོད་ལྷོད་བྱས་ནས། འཁོར་ལོ་118་ཀྱི་ཐོག་ལ་དང་། འཁོར་ལོ་18་ཀྱི་ཚོང་ནང་འདྲ་བྱས་ནས་འདུག་ཅིག་གི་བསམ་བློ་ཡོད། ལས་ངན་ཁྱོད། སྤྲུལ་མི་རྒྱུག་ལས་འདྲ་བྱས་ཡ་ཀ་ལ་ལྷད་ལྷད་སི་ཀ་ལ་ཁུང་ཁུང་བྱས་ནས། ལོ་30་མ་རེད་གོང་ནས། ཁྱོད་70་80་གི་རྒད་པོ་འདྲ་བྱས་ནས། སྐད་སྐད་ཆུང་ཆུང་བྱས་འགྲོ་འདུག་གི་མི་ཅིག་རེད་འོང་གི་དེ། གནའ་སྔ་བའི་ཕ་ཏེ་ཚི་སེ་རེད། ཨ་མོ་མོ་ངས་པ་པས་ཉིན། ང་ངས་མི་དེ་མ་འོངས་པ་རྒྱལ་ཁ་ཆེ་དོ། ཁྱེད་ཡན་མི་དེ་རྒྱལ་ཁ་ཆེ་དེ་ངེད་གཉིས་གཞི་ནས་ལྟ། ཁྱེད་ཀྱི་ད་ལྟ་གི་བདེ་སྐྱིད་དེ་མ་འོངས་པ་ལ་ཁྱོད་དེ་བདེ་སྐྱིད་རྩ་དེ་དོ་བདུན་ཕྲག་གཅིག་རྩ་དེ། ང་ད་ལྟ་དེ་དག་མེད་ན་མ་འོངས་པ་ངའི་བདེ་སྐྱིད་རྩ་དེ་དོ་ཨོ་བདུན་ཕྲག་རེད་འགི། ངེད་གཉིས་གཞི་ནས་ཧ་གོ་རེད་ཨ་ཅག་ཕོ་དེ་ལ་ཞེ་ཚོད་ཀྱི་མེད་ན། ཕོ་དེ་ལ་ཞེ་ཚོད་ཀྱི་མེད་ན་གཞུང་དེ་ལ་འདྲ་རང་འགྲོ་སྟངས་ཟེར་ལེ་རེད། དེ་ནས་ངའི་བུ་སྤུན་གཉིས་འདོ་བ་རྟ་ལ་རྒྱུག་རེ་ཡོད་ན་ཨ་ཤེ་མཐོང་ལ་ཟེར་མཐའ་ཅི་ཡོད་མ་རེད། ཁྱོད་རྫས་སུ་བདེན་པ་རེད་ག་ལེ་ལྟ། ཁྱོད་དེ་འདྲའི་བྱས་ནས་སྡུག་ཤིང་ཁྲིད་ཀྱི་མི་རག་ནས་སྒོར་མོ་བརྒྱ་སོགས་ཁྲི་སོགས་མང་པོ་ཡག་སོང་ནས་དེ་འདྲའི་བྱས་ནས་རྒད་པོ་རེད་ལེ་རེད། ང་མཛེས་མ་ལོ་15་དང་28་གཉིས་ཀྱི་བར་ལ་ཆུང་ཆུང་དགའ་རོགས་བསྒྲིགས་ནས་དགེ་ལེ་རེད། དེ་ནས་ཅི་འགྱོད་པ་ཅི་མེད། ཟ་རྒྱུ་འཐུང་རྒྱུ་ལ་དཀའ་ངལ་ཅི་མེད་གི། དེ་ནས་མཛེས་མ་ནང་ཡང་ཕན་ཚུན་བར་ལ་དུམ་བུ་སྤྲང་མོ་ཡོད། མནའ་མ་18་ཡོད་དེ། ཚང་མའི་ཕན་ཚུན་བར་ལ་དུམ་བུ་སྤྲང་མོ་ཡོད། ངེད་ཚོ་ཚང་མ་སྐད་འཕྲིན་གྱི་ཚོགས་པ་གཅིག་བྱས་ནས་བསྡད་ཡོད། དེ་ནས་གཞི་ཁུ་བ་གྲ་སྒྲིག་ནས་བསྡད་ཡོད། སེམས་ནས་འཐེན་གྱི་མིན་གི་ངོ་མ་གཅིག་ཤེས་དེ་གཅིག་ཤེས་དེ། དེ་ནས་རྒྱལ་ཁབ་ཀྱི་སྒོ་ནག་མོ་མང་པོ་རེད་ཚར་ལེ་རེད། ད་ཁྱོད་སྤུ་གུ་ཡང་མང་པོ་སེ་བོ་རེད་ཟེར་ནས། རྒྱལ་ཁབ་ཀྱི་སྒོ་རྒྱ་ཤོག་རུ་རང་སྤྲང་མོ་འགའ། ད་དུང་རུ་རང་སྤྲང་མོ་འགའ། ད་ལྟ་ཁྱོད་ཡོང་གོ་བྱུང་རེད། ཁ་ངོ་མ་གཅིག་ཤེས་དེ། འཇོན་ད་རྫོང་ཚོང་གི་ཁྱོད་ལ། མཁལ་མ་གསོ་བྱེད་ཀྱི་སྨན་ཤོག་ཁང་པ་ཆ་གསུམ་ཙམ་གྱི་བཀོད་ཀྱི་ཟེར་གྲོགས་ངས་ཡང་གོ་བྱུང་། རེད་དེ་དེ་ནང་ཧྲིལ་ཧྲིལ་གྱིས་བཟོ། མཁལ་མ་གསོ་བྱེད་ཆུང་ཆུང་རེད། མཁལ་མ་གསོ་བྱེད་ཆུང་ཆུང་རེད། ཇ་ཁོ་སྦྲུལ་783། ད་ལོ་ལོ་ཁེ་རེ་ཐོན་རྒྱུ། ཨ་ཁེ། དེ་ནས། ཡ་ལོ་རྫོང་ཕར་ཕུ་ན་གཉིས་དེ་ཇ་ལོ་རྫོང་ཉི་མ་ཨ་ལོ་རེད། ཡོད་སི་ཡོད་སི། ཇ་འཐུང་དུས་དེ་ནས་སྤྲང་མོ་ཡག་ལེ་རེད། ཡ་གི་སྤྲང་མོ་ཐོན་ན། དེ་ནས་ལུས་པོ་ལ་ཉམ་ང་མ་རྩ་འགྲོ་རྒྱུ་ཡོད་མ་རེད་ཟེར། དེ་ནས་རྒྱུ་མཚན་དེ་གི་ཆེད་དུ། རྫོང་གང་ན་ཡག་ལེ་རེད། འཇོ་མདའ་རྫོང་གི་རུ་རང་ཞིག་ནས། ཇ་ཁོ་སྦྲུལ་783། དེ་རིང་གནས་ཆུང་ཉི་མ་ལྷ་ས་ལ་ཡག་ཤེས་ཡོད། ཡག་སི་ཡག་སི། དེ་ནས་ཡག་སི། དེ་ནས་ཡག་སི་ཨ་ཞང་། ང་ཡིན་ན་ཁྱོད་ཇ་ནང་ལ་ཡག་པོ་སྦོང་རེད་དེ། ཨ་ཅག་ཁྱོད་དེ་རིང་ཆམ་པ་ཕོག་རྒྱུ་དེ་སྡུག་དུ། ཆམ་པ་ཕོག་ལག་རྒྱུ་དེ་ཅི་རེད་ཟེར་ན། ལུས་པོ་གི་སྟོབས་དེ་ཏོག་ཙམ་ཞན་ལ་སྐྱེས་རེད་འོང་ཨ་ཅག་ཁྱོད་དང་འདྲ་མ་རེད། རྒྱ་ནག་ཁྲུན་ཏེ་གྲོང་ཁྱེར་ལ་བསྡད་ན་གནམ་གཤིས་ཀྱི་དྲོད་ཚད་དེ་དམའ་བོ་རེད། ང་ཚོ་མཐོ་སྒང་གི་ས་ཆ་ལ་བསྡད་ན་གནམ་གཤིས་ཀྱི་དྲོད་ཚད་དེ་མཐོན་པོ་རེད། ད་ག་ཁ་ཚོ་རྒན་ཨ་མའི་གི་སྟག་རོང་དེ་ཚིག་བསྡད་སུ་ཡོད་ལ་ཁྱོད་མི་ཤེས་དོ། ལྷག་པར་དུ་ཨ་ཅག་གི་དེ་ནས་གནམ་གཤིས་ཀྱི་དྲོད་ཚད་དེ། དེ་ནས་4500་ཡི་ལྷག་ཚ་གི་ས་ཆ་ལ་ད་ག་ཁ་ཚོ་མང་པོ་སྤྲང་མོ་སྐོར་ར་བརྒྱབ་ནས་འགྲོ་གི་དུས་དེ། རྒྱུ་མཚན་དེའི་ཆེད་དུ་ཆང་ངན་རེ་པའི་ཚ་གི་བུ་ཞིག་དེ་ཅི་མི་ཤེས་འདུག་དེ་ནས་ཡང་དེ་རིང་འཇང་དང་ལ་བུ་མོ་15་བདག་པོ་གི་ལོ་གཅིག་གི་བུ་མོ་གཅིག་གི་རྒྱུད་དེ་ཡས་ལོ་15་བདག་པོ་བུ་མོ་གཅིག་གི་གི་དེ་དག་མཉམ་དུ་པ་རེ་ཕུ་རེ་རེ་བྱས་དུས་ཚེ་ན་འོང་ལོ་པོ་རང་ཤུགས་ཀྱི་ཡག་སུ་ཡོད་དོ། ཨ་ཅག་ཕ་གི་ནི་ནང་ཡིན་ན་ཉིན་གང་འོང་ཉིན་ལོག་གཉིས་རེད། ད་ལྟ་ནི་ཆུ་ཚོད་12་རེད། ཚ་ཚ་གཉིས་ལས་གཅིག་ཁོ་རེད་དེ་ངས་ཁྱོད་ལ་ཟེར། སྟོད་ཉི་མ་ལྷ་སའི་གི་ཕྱོགས་ནང་གི་གྲོང་ཁྱེར་གི་སོང་ཨ་མའི་པ་ཐང་མི་5000་གི་ཁ་གི་ལམ་ཁ་མང་པོ་སོང་ཟིན་ཡིན། ཁྲོམ་པ་ཕུག་ཟེར་གྱི་དེ་ཟླ་བ་མ་ཚ་མེད་གི་ཨ་ཅག་དེ་ཁོ་ཡི་ད་ཁྱོད་རིགས་འདྲི་ཅི་རོ་ལེ་མ་ལེ་ཕུ་ལེ་མ། ཨེ་མ་ཕུ་པ་འདྲ་རེད། དེ་རིང་ཁ་སང་ཆང་འོང་ཆང་ཡོད་ས་གི་ཤིང་འོང་ཤིང་ཡོད་ས་རེད། ཡང་ཆང་ངན་འོང་ན་ཡོད་ས་རེད། ཟ་ཟ་དེ་ཙ་ཞིག་ངོ་མ་ལུ་པོ་ཡོད་ལེ་རེད་ལ། ད་ཁྱོད་རིགས་ངོ་མ་ལུ་པོ་མ་ཡོད་ནོ་རང་ལེ་མ་འདྲི་ཅི་རོ་ལེ་མ་ལེ། ཉི་མ་ལོ་ཚོ། ད་དངོས་པོ་ཉི་ཁྱོད་ལུ་པོ་མ་ཡོད་ནོ། ང་ཁོ་རིག་བསྐྱར་མོ་ཉི་མ་ལོ་ཚོ། ཉི་མ་ཨ་ལོ་ཚོ་ཁྱོད་སྟོང་ཁར་བྱེད་ཆང་པ་མ་ན་སྣེ་མི་དགའ་གོ་རེ། ཆང་པ་ཁྲོ་ཅིག་ན་འོང་ན་ད་མནའ་མ་འདི་ཚོ་ཁྲོ་ཅིག་རོགས་ལེ་ར་ཅིག་དགའ་སྐད་ཆ་བདེན་པ་ཡིན། ཆང་པ་གྲོགས་ཅིག་ཡོད་རེད་ལེ། མནའ་མ་མ་རོགས་ནི་མི་རོགས་ལེ་ངས་ཉོ་ནི་ཉོ་ཅིག་མེད། ཤ་ཚ་མོ། ངས་ཁ་ལན་ལ་ཧྥ་ཧྲི་བཅར་མ། ཐེན་ཁྲོ་ཙི་ཏོ་དང་ཝན་ཛི། ཧྥ་ཧྲི། ཡི་གེ་ཉུ་ཕུ་ཡོད་དང་གྲོགས་པོ་དང་ཐའི་ཁི་ཤི་ལ་བ་གྲི་གི་བཅར་མ། ཧྥ་ཧྲི། ཏའོ་ཙ་ལོ་རི་ན་ར་ར་ཅི་རྗེ། ཧི་ཧི། ཛ་ཀིན་འགྲོ་དེ། ཡིན་ན་ལ་དགའ་དགའ་སོ་མིན་ན་ལ་དགའ་དགའ། དགའ་དེ་ལས་རེ་བུ་མོ་མི་དགའ་མ་ཤེས་པ་སུ་ཡོད་རེད། ཁྱི་ཕན་སི་ཅི་ལན་སི་མང་གི། ལ་ཅག་ལ་ཤན་ཆ་ཡོད་ལ་ཡིན་དུ་ཅེར་མ་ལ་ཤན་ཆ་ཡོད་ལ་ཉི་མ་ལོ་མི་སི། འདི་ཅི་རང་ནི་རོགས་སི་མིན། དེ་འདྲའི་ཀོང་ཀྲོ་ཅར་མ་ཧུའེ་ཤན་དེ་འདྲའི་ཀོང་ཀྲོ་ཚོ་ཆི། ད་ཅི་སེ་འགྲོ་གི་ཁར་དོན་ཕི། 106་གི་དང་ཀོང་ལི་106། འདི་ག་ཤ་ཚ། ང་ཚོ་སྐྱེ་གི་ནི་འདེམས་ཁུག་སོང་ནས་ཚ་གི་ཡོད་ལེ་རེད། ད་གྲང་མོ་ཅིག་ཡོད་མ་འགྲོ། ལང་བདེ་མོ་ཡོད་ཀྱི་རེད་ད་དུ་སོ་ཅིག་ཡང་ད་ཀ་ཧྥེ་ཇི་གྲང་འདྲ་མི་སྟེ་ཆ་འོ་ལེ་མ་ཁ། ག་ལེ་གཏོང་ག་ལེ་གཏོང་མོ་ཊ་དོ་ཟ་ཞིག་སྣང་དག་དགོས་མ་རེད། སྣང་དག་དགོས་མ་རེད་ཨ་ཅག་གཙོ་བོ་ནི་ཨ་ཅག་ང་བདེ་འཇགས་ཀྱི་100%་ཡོང་རེད། མ་རེད་ནའང་ཤི་ཤེས་མ་རེད། ལགས་ཀྱི་ལུས་ཀྱི་སྤྲང་མོ་ཅི་ཧེ་མ་རེད་ཨ་ཟེར་ཡང་ན་ཤ་ཤ། དེ་རེད། ང་འདྲ་ཡིན་ན་ད་ལྷག་གི་ལུས་ཀྱི་མོ་ལེ་རེད། བོད་ཁུལ་གྱི་ས་ཆ་མི་ཚོ་ཡང་མེད་ཐག་རིང་ས་འགྲོ་ས་ཅི་སྒོ་བ་ལས་ཅི་མ་རེད་དེ་འགྲོ་ཕོད་མི་འདུག་ལ། གལ་སྲིད་བདེ་འཇགས་ར་མ་རེད་ནི་ནང་མོ་མང་པོ་སེམས་སྡུག་བཟོ་གི་རེད། དེ་ནས། ལ། དེ་ནས། སོང་ནོ་ཚང་མ་ཚང་མ་དྲི་མ་རེད་དོ་ལོ་ལ་དྲི་མ། ད་ལོ་དྲི་ལུགས་བརྗོད་སོན་ཟིག་ཅེས་ཁི་སང་ཡོད་ལེ་རེད། དྲི་ལུགས་བརྗོད་འགྲོ་མི་དེ་འདྲ། ད་ལོ་དྲི་མ་རེ་རེ་ཁ་དེ་འདྲ་འོང་ཕི་དྲི་ལུགས་བརྗོད་འགྲོ་ལེ། སུ་ཡང་ཅན་ཟིག་སང་འོ་ལེ་མ་ནི་སུ་ཡང་རེད་སོན་དེ་འདྲ་ཟིག་སང་། སུ་ཡང་རེད་སོན་ཟིག་ད་ཅི་ཤེས། ཉི་མ་ཨ་ལོ་རེད། ཡ་མ་ང་ཚ་ཚོ་ལ་ཡིན་ལ་ཏི་ཏི་ནོ། ཡ་མ། འདུ་སོང་པའི་བཤད་ནས་དྲི་མ་སང་བདུན་ཁ་རྒྱ་ཕ་བཟོ་བུ་སྐྱེ་མྱོང་། དེ་ཅི་ཚ་དྲི་མ་སང་ཟ་མ་ཟ་ས་ལ་ཚུད་ཐུབ། པི་ཐོན་ཆེ་པི་ད་ལི་ལོ་སང་གི་བི་ཏི། ཉི་མ་ཨ་ལོ་ཚོ་ད་པི་ཐོན་ཆེ་པི་ད་ལི་ལོ་སང་གི་སྐྱོ། རྒྱ་གར་ཐོན་གྱི་མགོ་པ་ཚ་ཁ་ཚ་ཐ་ན་རྒྱ་ཡིག་མང་མང་མ་ཉན་ཡིན་ག་ལ་དུས་གཏན་ཐ་ན་འཛག་ཙའུ་ཚ་ཟོ་རུ་ཤིའོ་ཆེ་རུ་ལོབ་རྒྱ། ཉམ་ན་འོ་ཚ། ད་འདེམས་ཁུག་ཕུ་ན་ལོང་དྲི་མ་ཅི་ཡོད་ལྟོས་ཨ། ཨ་ན་ཙེ་ཤི། ཉི་མ་ལོ་ཤི། ལས་ཡོང་དུ། ད་ཆོག་ཤི་དུ་ད། ད་ཆོག་ཆ་ལས་ཆོག་ལས་ད་ཤི་གོ་མ་ཚོང་། དུ་ར་ཡི་ར་ཆ་ཚ་ཅི་ཤེས་བརྗོད། འཇོན་ད་ལ་ཙེ་ཚ་ཕི་མོ་རྫོང་དྲི་མེད་ཤེས་རེད། ཉི་མ་ལོ་རེད། ཨ་རོ་ཤི་ད་ང་མ་ཡ་ལི་འགའ་ཁུར་སྐད་ཆ་བདེན་པ་ཡི་གྲོགས་རྒན། འདི་འོང་ད་ཁོ་མེད་ཤ་ཉི་ད་ཚོད། རང་ཟིག་ལས་མི་སྐྱེ་ག་མགོ་ཉོ་མ་འགྲོ་ས་མེད་ཚོད་ཉི་མ་ལ་ད་འདུག་རྒྱུ་འདི་དག་ཆེ་བའི་ཇོ་མ་དགའ་དགའ་ཨོ། ངོ་མ་ཚོད་ད་ཚོད་དགའ་ར་ཡ་ར་ཤི་ད་ད་འདུག་ཕིང་གི་ལ་ཉི། ད་སྤྲིན་མི་སྐྱེ་ག་ཤི། སྐྱིད་པོ་སྐྱིད་པོ་རོ་མི་རྒྱ་ས་ཅི་ས་ཅི་ཤ་ས་ས་ཚ་རེད་ཨ། རོ་ད་ཚོ། ཨ་རོ། ཨ་རྒན་མོ། བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས་རྒན་མོ། ང་སུན་འཇོན་ད་བཙལ་དུས་ད་ཕི་བཙལ་མ་དེ་ཉི་མ་ཨ་ཟུ་གོ་ཕི་བཙལ་འོ་གོ། ཨོ་ད་དེ་སེ་ངོ་མ་དེ་ཛ་ཡི་ད་འགྲོ་སོང་། ཨོ་ཡ། སང་ཉིན་ང་ལྷ་ས་ལ་དོན་དག་བྱོས་ཉི་མ་བདུན་བརྒྱད་ཙམ་ནས་ཕུ་ན་ལྷ་ཤེས་ཅི་ཁྲོང་ནས་མི་བཙལ་མང་ཐོང་མ། ཅི་ནོ། ཨོ་ད་བྲི་ཡ་བཟོ་མ་དེ་ད་ཡི་ཁ་དྲོ་གོ། ཨོ་ཡ། ཨོ་ཡ་མ། སི་རེ་གོ་ཨ་འདི་བུ་མོ་འདི་ང་རོ་ཨ་རེད། ང་རོ་ཨ་རེད། ངའི་རྒན་མོ་ཨང་ཅི་ལྡན་པ་རེད་ཨ་འདི་རེད། ཡིན། ཨོ་པ་འདི་མནའ་མ་སྐུ་ཕྲེང་17 པ་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས་ཚེ་རིང་། རྒན་མོ་འདི་ཕ་ཡི་བྱེད་པ། ཕ་ཡི་བྱེད་པ་འགུར་ཚེ་རིང་ཆུ་ཤེར་ད་དྲ་ཐོག་ནས་རེད་དེ་རེད། ད་ངེད་གཉིས་ཕར་ཚུར་ཨ་རོ་བཟང་སའི་ནང་གི་ཐོན་ས། འོ་མ་དཀར་སའི་ནང་ནས་མངགས་ས། ད་ཕར་ཚུར་ཆ་རྒྱུས་ཡོད་ཆེ་ས་རེད། ད་རྒད་པོ་ཡ་ལས་ཆེ་ཡོང་དུས་རྒན་མོ་ནང་ཏོག་གི་ཟུར་པ་རི་པི་རི་ཅི་རོ་ཡིན་ས་རྫོ་ལབ་པ་ཟེར་ས་འདི་རེད། བཀའ་དྲིན་ཆེ། ཁྱེད་གཉིས་ང་ལན་རུ་བཟོ་གི་བཀའ་དྲིན་ཆེ། ཚེ་རིང་ལོ་བརྒྱ། བཀའ་དྲིན་ཆེ། ཡོད་ཀྱི་མ་ག་ན་ཟེར་གི་རེད། སྐུ་ཕྲེང་17 པ། གཅིག་ན་ཕ་ཡི་གཅིག་པ་རེད། གཉིས་ན་ཨ་ཅེ་མནའ་མ་17 པ་རེད་ཨ། རེད་དེ། ཨ་ཁེ། ང་ནང་ཡིན་ན་ཕ་ཡི་ལ་སྤྲང་མོ་ཡོང་གི་རེད། ཨ་ཅག་ཁོས་ཤ་ས་ཨ་ཡ་ཁ་ཡ་མི་འདུག་འདི་དེ་ཡོང་ང་། ཙི་ཙ། སང་ཉ་ལ་འཇི་ཚེ་འོ་པའི་ཡུལ་ཤོག་ཅིག་རག་ན་ཅི་ཞིག་དྲན་ནས་ང་འོང་། བཀའ་དྲིན་ཆེ་ཨ་ཁེ། ཁྱོད་ཕེབས་པ་དགའ་སི་གོ། ད་ཡོང་ས་ཡིན་མ་འགྲོ། ད་ཉི་མ་ལོ་ཚིག་ཡོང་ས་ཡིན་མ་འགྲོ། ཤ་པོ་ཉ་ཡིན་ན་ས་ལུས་ས་ཡིན་འགྲོ་ད། ཕ་ཟུ་པོ་དེ་འདྲ་ས་ན་ཅི་ཕན་ལ་རེད་དོ། ལོ་བརྒྱ་བཀའ་དྲིན་ཆེ། ལན་རུ་བཟོ་གི་བཀའ་དྲིན་ཆེ། ཚེ་རིང་ལོ་བརྒྱ་ཁ་དྲོ། ཉི་མ་ཟེར། ལན་རུ་བྱེད་ཀྱི་བཀའ་དྲིན་ཆེ། རྫུན་གཞན་མེད་འདྲ་མི་འདྲ་ཅི་ར་ཟེར་ན་མི་ཤེས་ཁོ་ཟེར་དུ་མི་ཅི་ཡིན་མདོག་མདོག་རུ་བཟོ་མ་མི་ཚེ་ངའི་ཉི་མ་ཨ་ལོ་ཚོང་། ང་ཆ་དང་ཆུ་ཅི་རེད་ལ་ཆུ་རེད། ལ། ཆ་དང་འདྲ་མོ་ཞིག་མ་མོ། འགུར་ཚེ་རིང་མ་ལ་ཡང་གི་དེ་ཅར་མ་ཏན་ཤིང་མ་མ་དེ་འདྲ་ཀོང་འགྲོ། བཀའ་དྲིན་ཆེ། བསྟན་འཛིན་མ་མ་ལ་ཀོང་འགྲོ་བྱེད་རོགས་ཡིན་ན་ཁ་དྲོ་ཚེ་རིང་ལོ་བརྒྱ། མོ་ཡོད་དོན་ཡོད་བཀའ་དྲིན་ཆེ། མ་མ་རེད། རེད་རེད། ཡ་མ་རེད་འདི་རེད། དྲི་མ་རེད་འདི་རེད་ཟེར་ཟེར། དྲི་མ། དེ་ཚོ་གྱུར་ཁུ་གཏོང་མེད་ཁུ་གཏོང་གྱུར་འདུག་གྱུར་འདུག་ཡ་མ་དྲི་མ་མ་ཚད་སྐད་ཆ་དྲི་མ་གོ་དེ། ཁ་དྲོ་ཚེ་རིང་ལོ་བརྒྱ་ངོ་མ་བཀའ་དྲིན། རྒྱན་ཁང་ཕོ་ཤེ་མོ་ཤེ་རེད། ལུང་པ་རྩ་ཤེ་ཅི་ཤེ་རེད། ཉིན་གཅིག་མི་ཉིན་ང་རྩ་ལ་ཤིང་ཚ་པོ་ལ་རྡོ་རྩ་རྒྱན་འོང་གི་དོན་ཅན་གི། ཨ་ཅག་བསྟན་འཛིན་མ་མ་གང་སེ་ཡིན་ན་ཚེ་རིང་ལོ་བརྒྱ་ངོ་ཡོད་དོན་ཡོད། ཨ་ཅག་ཁྱེད། ཁྱེད་ཉིད། ངོ་མ་བཀའ་དྲིན་ཆེ། འདི་འདྲ་སེམས་རྒྱ་ཆུང་ཆུང་ཡོད་ཀྱི་མ་རྩ་དྲན་མ་བྱུང་། རྒན་མོ་བསྟན་འཛིན་མ་མ། ཁྱེད་ཚོ་པའི་དུས་དེ་རིང་ཁྱེད་ཅི་འདྲ་རྒྱ་ཡི་མགོ་ལ་ཅི་འདྲ་བཏང་གོ་ཟེ་ཅི་འདྲ་གན་ཁྱེད་ཚོ་པའི་སུ། ཝ་ཡ། ཁ་ཚོང་བཤད་གི་ནི་ཉོས་ཟེར་ཁྲི་2་3000་སྤྲད་ཟེར་སྤུས་ཁུ་འདི་ཉི་མ་ལོ། ཤ་ཉིན། ཁྱོད་ང་གོ་མོ་མང་གི་མ་དྲན་མོ་ཚེ། ཞྭ་མ་ཕུ་འདི་བཤད་གི་ནི་དེ་ཚོ་ཤེས་ཟེར། ཕལ་པའི་ན་རྒན་མོ། དང་ཕལ་པའི་སེ་མགོ་མེད་མ་ཆི། ད་ཚུ་ཀ་ཀོ། ཨ་ཡ་རྒན་མོ་ནོ་དེ་འདྲ་ཞིག་སྡོད་ཨང་། ཨ་ཡ་རྒན་མོ་ད་མི་སྡོད་རེད། ལ་ལ་ལ་ཨ་རི་ལ་ཨ་ལ་ལ་ཨ་ལ་ལ་ལ་སིང་གར་ཚེ་རིང་། ང་མ་ང་ཤི་སུ་ཟེར་གྱི་མ་དེ་པ་དེ། ཁྱེད་རང་ཤ་ཉེ། ཡ་ར་ད་ཁ་ཤ་ཉེ། ང་ན། ཁ་ ཁོ། ཨ་རོ་ཡན་ད་ང་ཨ་འགྲོ་སེམས་ཟེར་རེད་མ་མ། ཨ་ཡོ་ང་བཀའ་འདྲི་བྱེད་རོགས་དང་ས་འགྲོ་ས་དེ། བཀའ་འདྲི་བཟོ་མི་ང་ཚ་ཡོད་ལ། རེད་བཀའ་འདྲི་བྱེད་རོགས་དང་ཁ་དྲོ་ཁྱོད་ང་ལ། ཚེ་བསོད་ནམས་ཡོད་ལིའུ་ཝུན་ཐུང་ཡོད། ད་ངེད་གཉིས་བཀའ་འདྲི་བྱས་ན་ཅི་ཕན་རེད་མ་རེད། གཅིག་ན་དཔལ་ལྡན་གྱི་བདག་པོ་ཡིན་ཟེར། གཉིས་ན་སྨྱོས་ང་ལ་ཅི་ཟེར་འདུག་ན་འདུག་ཅིག་མ་རེད་ཨ་ཀྱེ། ཁྱོད་མ་རེད་མ་རེད་མ་རེད། བཀའ་འདྲི་བྱེད་ཧྥན་སི་ལ་རུག་དོན་དག་རེད་གཞན་མ་ཅི་མ་རེད། བཀའ་འདྲི་བྱེད་ཚུལ་གྱི་གྲུབ་རྒན། དེ་ནས་ཨ་ཅག་གི་མ་རིག་ཚ་ནས། ནས་བཟུང་སྟེ་ལ། དེ་ནས་དོན་དག་ཆེན་པོ་དེ་རྒྱུད་ལ་འབྱུང་འདྲི་རེད། དོན་དག་ཆེན་པོ་དེ་རྒྱུད་ལ་འབྱུང་འདྲི་རེད། དེ་ནས་ཁྱོད་ཡོང་དགོངས་པ་ཚང་འདྲི་རེད། མེད་མེད་མེད་མེད། མི་ཤེས་མི་ཤེས། ཁྱོད་དེ་ནས། མ་རེད་ད་ག་ལེ་ག་ལེ་ང་ཁྱེད་ད་སྙིང་གོ་ལ་ཁྱེད་དེ་སོན་སྙིང་གོ་ལ་འཛག་གི་རྩོད་མང་དོ། དེ་ནས་ངས་གཉིད་ཡ་བཙལ་ནས་གཉིད་ཡ་བརྡུངས་ནས་བསྡད་དུ་ཆོག་ང་ཤེས་པ་ཕོ་ཁོ་རྒྱ་ཆུང་ཆུང་དེ་འདྲ་ཡོད་རེད་དོ། ངས་ཁྱོད་ཕན་ཚུན་གདོང་ལེན་བཟོ་རོགས་བྱེད། མ་གི་ཁྱོད་མི་ངོ་མ་རང་འདོད་ཆེན་པོ་དཀའ་མོ་རེད། ཅི་རེད་ཟེར་ན་ཁྱོད་ཁེར་མ་གི་སྐྱོ་རྒྱལ་སྐྱོ་གི་ཉལ་ཤི་རྩ་ཡང་ནོ་ཁྲིད་ཆོག་གཞན་པ་དེ་ཚོ་ཅི་འོང་གོ་སྐབས་མི་སྤྲད་ཟེར་ནས་ཁྱོད་རང་གི་སྐད་ཆ་བཤད། དེ་ནས་སྤྱི་བཏང་གི་ཁ་རྗེ་རི་མོའི་མ་ཁུག་ན་མཚན་མོ་རི་མོའི་ཁུག་མ་རེད། ཁྱོད་རང་ཁེངས་མ་ཐོང་ཆེ་ཕ་ཆེ་སེ་ཀ་ཡོད་སེ་ཀ་མེད་སར་གཏུག་ཚར་དུས་ད་ཁྱོད་རང་གི་ཆགས་སྡང་ཆུང་ཆུང་བྱས་བསྡད་ན། དེ་ཨ་ཁུ་མི་ཤེས་ཏེ། ངོ་མ་བཤད་ན་ཁོང་ཚོ་གི་བཟའ་ཟླ་དང་སྤྲང་མོ་མ་བྱས་ན་མི་ལོ་མི་འདྲ་རེད་དེ་ཡོད་རེད། འབྲུག་ཆེ། ཕ་གཏོང་བྱེད། དེ་ཁྱོད་རའི་བདག་པོ་བུ་ཚོའི་ལུས་སེམས་ན་བྱེད་མ་སྡོད་དེ་དོན་དུ་དཀའ་ལས་མ་བྱེད། འུར་སྒྲ་རྒྱབ་མ་གང་འགྲོ་བི་ཇོ། ཨ་ལ་རྩེད་མོ་སེ་ལེ་བ་ཡ་ཨ་རོ། ཚེ་རིང་རྒྱུ་ལོ་བརྒྱ་བཀའ་དྲིན་ཆེ། མ་ལ་ཁོང་ཤེས་ཉིད་བུ་ཡོང་གང་། ཁྱོད་རང་གི་མ་རྩ་ཚོད་བཟོས་མིན་གོང་ཨ་རོ། འོ་ཡ་ད་ང་ཤེས་ས་ད་ལྟ་བཟོ་ཤེས་ས་ཁྱོད་འགྲོ་རྒྱུ། དེ་ང་ཕུག་པའི་ཡོད་ཚད་ཐ་ཤལ་ཅན་མི་ད་དེ་འདྲ་གཏོང་མི་ཉན། དོན་ཉམས་ཀྱི་བཀའ་འགྲོ་བའི་ཨ་བའི་དེ་པའི་དུས་མ་ཚད་གང་དྲ་མ་འོ་མ་ཡི། ད་མ་མ་ཡོང་བཀའ་འགྲོ་ཤེས་གི་དོ་ཡིན་མ་ཤོག་དྲི་ཡན་ཆོད་ཕན་ཆུ་རེད་གོ། སེམས་རྒྱ་ཆེ་ཤེས་ཤོག་དཔལ་ལྡན་རྫུན་མ་ང་དང་སེམས་རྒྱ་ཆེན་པོ་ར་ཡོད་ར། ང་ཡ། ང་དང་སེམས་རྒྱ་ཆེན་པོ་ཞིག་བསྡད་ཡོད་རོགས་དེ་རིང་དེ་རིང་ཨ་ཁྱེད་ཁྱེད་ཀྱི་མཛེས་མ་ལགས། ཨའོ། ཨ། དེ་རིང་གཏམ་དྲང་པོ་འདྲ་བཤད་ན། ང་འདྲ་ཡིན་ན། ཅི་ཟེར་གི་རེད་གོ། དཔལ་ལྡན་ཁྱེད་གཉིས་ཕ་ཁྱེད་སོ་སོ་བ་རེ་བུ་རེ་འདྲ་བྱས་ཚར་ཡོད་ས་རེད། རེད་ཟེར་གི་མེད་མོ་མ་རེད་ཟེར་གི་མེད་མོ། ཨ་ཅག་ངེད་གཉིས་དེ་རིང་ཐེངས་དང་པོ་ཐུག་ཟེར་རེད། དེ་འདྲ་ཟེར་དུས། ད་སྲིད། ཨ་ཅག་ང་འདྲ་ཡིན་ན། ཁེར་མ་རེད། ལས་ངན་ཁོ་ལ་འདྲ་ཡིན་ན་དེ་ནི་རྫ་ཆག་རྫི་ཕྲུག་ལ་ཁ་ས་ཐོན་འདི་རྒྱུ་ཡོད་རེད། དེ་འདྲ་བྱས་ཏེ་ངས་ཁྱོད་ལ་སྐད་ཆ་དྲང་པོ་ཅིག་དྲིས་ན། ད་སྲིད་ཁྱོད་ལ། འདི་མོ་ཅི་བཤད་གཏོང་བཟོ་ར་ཉི་མ་ཨ་ལ་ཚོ་ཐོས་པ་ལ་རང་ཡོད་ན། ངའི་བུ་པས་ནི་ག་འདྲས་གདོང་གི་ཟེར་ན། སུ་གདོང་ས་འགས། ཁྲི་འདི། ཁང་པ་ཁུ། ང་ཧ་ཁྱེད་གཉིས་སུ་གདོང་ཅི་ཟེར་གོ། ཅི་ཟེར་གོ། བཤད་བསྡད་ཀྱི་ཅི་ཡོད་རེད་གོང་ཁྲི་པ་དེ་མ་ཚོ་གདོང་འོང་ཅི་ཟེར། ན་ཞིག་ཏུ། ཐེ་མ། མ་ལ་སི། ད་ལྟ་ལན་རུ་བཟོས་ཤིང་ཁོ་ཡིན་ན་ངོ་མ་ང་ཧོ་ལན་རུ་བཟོ་གི་དེ་རྫུ་ལོ་མེད་ཕི་ཏི་ན་སུ་དུ་སུ་ཡིན་ན་གྲུ་པོ་ནང་ལྟ་དུས་ན་ཞིག་ངོ་མ་ངའི་སེམས་བཟང་པོ་འདྲ་ཅིག་འགའ་སོང་སོང་ད་འགའ་ཝང་ཧོ་ད་ཆེ་དེ་ནང་ངས་དེ་ཐད་ནས་ང་ནི་ཁ་རུ་ཟོ་གྲུ་པོ་ཡིན། སྡེ་བ་ཡིན་ན་ད་ཅི་བཟོ་དུ་ར་ལན་རུ་བཟོ་དེ་ཡང་ཧོན་སི་ར་བླ་རུ་བཟོ་དེ་བླ་རུ་མི་བཟོ་ལན་རུ་མི་བཟོ་དེ་ཁོ་ཡིན་ན་ང་ལན་ཞིག་ལས་མེད་སུ་དུ་སུ་ཡིན་ན་དེ་དང་མི་ལྟ་དུས། ད་ཧྥན་སི་མེམ་ར་རིན་ཆེན་མེམ་ར་དེ་ར་གྲོ་མ་ལ་རོ་བཟོ། ཨོ། དེ་འདྲ་ར་བཟོ་ད་སེམས་བཟང་པོ་ཞིག་ར་སང་ཞིག་ཆུང་ན་ང་ནི། ཞིག་ཁོང་ཡིན་ན་ད་དེ་རིང་ཐེངས་དང་པོ་རེད། ཅི་ཚོགས་ར་མ་ག་ཡིན་ན་དེ་ནི་ད་ཅི་ཚོགས་ར་ཨ་འདྲ་ཤུགས་ཀྱི་ནང་གི་དེ་ཐེངས་དང་པོ་རེད་དེ། ཀོང་པོ་གྲུ་པོ་ནང་ནས་ལྟ་དེ་དེ་ཡིན་ན་རྩེད་མོ་ཁ་མཚར་རེད། ཨོ་གླུ་ལ་དགའ་གི་རེད་ཡིད་ལ་དགའ་གི་རེད་ཁ་མཚར་རྩེད་མོ་ཡིན་ན། ཨོ་ཁེ་རེད། ངས་ཁྱོད་ལ་ཟེར་གྱི་ཁ་མཚར་རྩེད་མོ་ཟེར་ཤེས་དང་མི་ཤེས་གླུ་ལེན་དང་མི་ལེན། མ་ཟི་ལག་དང་མི་ལག་དེ་དག་ལ་སྐད་ཆ་བཤད་ས་མེད། ངེད་གཉིས་ཕོ་གསར་རྫུས་རྐྱང་གི་སྟེང་ནས་སུ་དང་ཟེར་ལ་ཡིན། སྐད་ཆ་དྲང་པོ་བཤད། ད་དེ་ཅི་རྫོགས་གི་མ་རེད་སང་གོ། ཨོ་ཕོ་གསར་དྲ་མང་ཅན་རེད། ང་དྲ་མང་ཅན་རེད། ཉི་མ་དེ་རིང་སྐད་ཆ་སྙན་པོ་དེ། ཤི་པོ་ཁ་ཏ་དེ་ཕོ་གསར་རྫིག་པོ་འདྲ་གི་ཡང་མོ་འདྲ་གི་དེ་རྗེས་སེ། ད་ཅི་ར་བཟོ་དུས་ཀ་བ་ཡན་འདྲ་ཅིག་གི། ཅི་ཟེར་གོ། ཅི་ཟེར་གོ། ཁྱེད་ཨ་ཕ་སྤྲང་པོ་རེད་ཟེར། ཁྱེད་ཨ་ཕ་ཆེན་པོ་རེད་ཁྱེད་ནི། དེ་གོ་སི་ཅི་རག་སི་མོ་གི་ཟེར་ལས་ངན། ཉི་མ་ལྷ་ལྷ་འདྲ་ཞིག་ཁྱེད་སྤྲང་པོ་མ་བྱེད་མ་གཏོགས་དེ་ནས་བ་ཆེན་འགྲོ་དྲང་། ངས་ཁྱོད་ལ། ཁྱོད་ཀྱི་ང་བཟོ་རྒྱུ་དེ་ཁྱོད་ཅི་ཡིན་ན་ཁྱོད་བདུད་དུ་ཟེར་ལེ་མེད་ཁྱོད་ཕི། དོ་ཏན་ཏན་འདྲ་ཞིག་རྗེས་སུ་ཏན་ཏན་འདྲ་ཞིག་དེ་ནས། དོ་ཏན་འདྲ་ཞིག་དེ་རྗེས་སུ་ཨ་ལ་པ་སོ་འདྲ་ཞིག་ཅི་ཞིག་ཨ་མགོ་མགོ་སྤུ་མགོ་མགོ་འདྲ་ཞིག་མི་དགོས་པ་དེ་ཡང་མ་སྤྲང་མོ་རེད་དེ་གི། ངས་ཁྱོད་ལ་ཟེར། ཁ་མཚར་རྩེད་མོ་བྱེད། ག་ག་སི། ཅི་མཚང་མཚང་བྱེད་འདི་མི་བདེ། ངོ་མ་འགག་རྩ་ལ་ཐུག་སྟེ་དེ་ཨེ་བདེན་ཅི་ཤེས། དེ་འདུག་བྱས་ནས་ཅི་ཟེར་དགོས་དུས་སྤྲོ་འདྲ་ལོག་འགྲོ་ས་ཨང་གི་ཟེར་འདི་མི་བདེ། འགག་རྩ་ལས་ཀོ་ཡོང་ལེ་ལེ་ལ་རྒྱུ་ནོམ་ཤ་ཚ་ཡོད་རུང་། དེ་ཅི་བྱས་ན་ངའི་སྐྱོན་ཆ་ཡིན་ན་ཅི་ཤེས་དེ་ཉིན་བྱས་ན་ཁྱེད་རང་གི་ལྟ་ལུགས་མི་ཤེས་ལ་ཡིན་ན་ཅི་ཤེས། མི་བདེན་མི་ཤེས་ད་ཁྱོད་ཡིན་ན་ཟེར་རེད། ཁྱོད་ཡིན་ན་ཅི་དྲན་ན་དེ་ཚོ། ཁྱོད་ཡིན་ན་ཅི་དྲན་ན་དེ་ཚོ་ཅི་བསམ་ན་ཕི་ལི་གོ་མེད་ན་ཁོ་ཡིན་ན་ག་ལེ་འཇོན་ན་ན་ཆེ་འཇོན་ཁ་ཁ་ཅི་ཚོ། དེ་ནས་དེ་ར་ལི་ཀ་ལི་མི་རེད་སེ་ལེ་ཡིན་ཅི་གོ། ཁྱོད་ཡིན་ན་ལི་ཀ་ཡིན་ན་ཅི་དྲན་ན་ཕི་ལི་སྐད་ཆ་ཡིན་ན་ཅི་ཡིན་ན་ཕི་ཤེས་དེ་ར་བྱེད་གི་རེད། ཁོ་ཡིན་ན་ག་ལེ་འཇོན་ན་ན་བྱེད་དེ་འདྲ་བྱེད་འཇོན་པོ་བྱེད་ལི་ཀ་ལི་རེད་སེ་ལེ་ཡོ། ངས་ཁོ་གི་དོན་དག་དེ་ཤེས་སུ་མེད། ཁོ་གི་ཅི་ལས་ཅི་བྱ་དེ། ཕལ་ཆེར་ཁྱོད་ཤེས་ཀྱི་རེད་ཨ། མནའ་མ་18་ཡས་ལ་ཁྱོད་མི་ཤེས་དོ། ཁྱོད་ངོ་མ། ངས་བརྫིས་ན་ཁྱོད་རྫི་པོ་འགི་བརྫིས་རྫི་པོ་འགི་ཤི་ཡ་འགི་དེ་བརྫིས་སེ་འོང་གོ་འགོ་ར་རེད་ཅི་ཅི། ཨ་འདི་གཡས་གི་རེད་འགར་ཚོ་ཨ་འདི་རིང་ན་འདྲ་ཐི་མ་རེད་འགར་ཚོ་དེ་ཅི་ཡོད་རེད་ལ་དེ་ངན་པ་མ་ཚོ་རེད་ལ་དེ་ར་ར་རེད། དགོས་ཆེ་དེ་ཤི་ཁོ་ཁྲེལ་མེད་དགོས་ཆེ། ད་དེ་ཡོད་རེད་གོ་རེད་ད་ཚོ་ད་གྱོང་རེ་རེ་འདྲ་རེད་སོང་ད་དེ་ཡོད་རེད། དེ་ན་འདྲི་གིན་འདྲ་ཁེ་གིན་འདྲ་རེད་སོང་ཡོང་པ་མ་ད་སོང་ད་རེད་བྲོས་རེད། ཉི་མ་ས་སོང་ད་ཡོང་གི་ཨ་གི་སྐད་ཆ་མཐའ་མ་ཡོང་གི་ཡོང་གི། ཐི་མ་དོ་ཡག་ལྷག་སོང་འདྲ་ནི་གྱོ་རེད་ད་མགོ་འདྲ་སྐྱ་ས་ཉེ་མ་ལེ་དེ་ཤི་འདྲ་བུ་འདྲ་གྲོ་ཨ། དེ་དེ་གོ་ཨེ་སང་ག་གི་སོང་སྐྱ་རུང་ཨེ་མི་ད་སུ་ཚེ་ཡོང་རེད་ད། ཨེ་ཉོ་ཁེ་གིན་འདྲ་སོ་ད་གི་ཐོན་གྱི་དེ་ཁྲ་གི་ཁྲུ་གི་རྫས་ཐོན་གྱི་གོ་གོ་ཁྲོ་ཁྲོ་ཟེར་དེ་གི་ཡིན་ད་ཁ་ས་བ། ཨའོ་ཁྱེད་སྡང་ཉག་ཡོད་དེ་ལ་རེད་ལ་མ་ཚད་དེ་སྡང་ཉག་མེད་ན་ཁྱེད་ལྟ་འོང་ས་གཏོང་འོང་ས་གནས་ཅི་མེད་ན་ཅག་རྩ་ལ་ཅག་མོང་ཤ་ཁ་རེད་ལ་ཁྱེད་ལ། ཅི་མེད་ན་ཁྱེད་ཡིན་ན་ཁྱེད་བཏང་འདུག་ས་འོ་དེ་གོང་ཅག་རུ་འོན་འདུག་ལ་རེད་ད་ཡག་མོ་རེད་ལ། བཀའ་དྲིན་ཆེ་ཁ་དྲོ་ཁ་དྲོ། ལོ་རྒྱ་ཅི་མེད་ཅག་མ་ང་གོང་གི་མང་པོ་ཞིག་ག་གུ་ཧ་རུ་དང་གི་ཀི་ས་ད་རྫས་ཀི་ས་དེ་ཁི་ཡོང་བ་དེ་སོ་ཁི་ཁི་ཡོང་བ་དེ་སོ་ད་ཉི་མ་ཧོ་ཙང་སེ་པོ། དེ་ཀོ་ཀོ་ཀོ་ཧ་ར་ར་དེ་ཁྱེད་རེ་ན་ཀི་ཆུ་རེ་ལ་དྲ་མ་འོ་རེ། ཁྱེད་ཉིན་ཀ་ཡིན་ན། ཁྱེད་ཉིན་ཀ་ཡིན་ན་ཕ་ཡི་སྐྱེས་པ་རེད་ང་ལ་ཡིན་ན་ཕན་ཅི་མ་ཐོགས་ན་ལས་ཤི་ཡོད་མ་ང་རྫོ་རྒྱུ་དེ་ནང་ཚང་མ་རྩེད་མོ་རྫོ་དེ་ཡིན་དེ་ཁྱེད་ཡིན་ལས་རེ་ཟིན་ཁྱེད་ཉིན་ཀ་ང་ཡོད་ལས་རུ་རྫོ་རྒྱུ་དེ་ང་བསྟན་གྱི་མ་མང་པོ་ཡོད་དེ་ཡོད། ད་ཁོ་ད་གི་ཕ་ཡི་སྐྱེས་པ་ཚེ་སོན་ན་འོ་ཅི་མ་ད་དེ་རིང་ཚོ་གི་ར་ཨ། ཨོ་པ་ཏི་གི་མནའ་མ་སྤྱི་དོན་པ་ཚོ་གི་ངོ་ཤེས་ཀྱི་དགའ་དགའ་ཅིག་ཅིག་བསྡད་དེ་ན་ང་ཕོམ་ཕོ་ས་ཚོ་གི་དེ་སྔ་ཉི་མ་པ་ཚོ་དེ་ཉི་མ་ལྷ་ས་མེད་རྒྱ་ནག་སང་ཡིན་ཚོ་མ་ཉོ་ས་ད་གི་མ་བསྡད་ས་འགོ་ཅིག་མེད་དེ། ད་དབང་གོང་གི་ཚོ་མི་ད་གི་ཤོར་མི་ཚོ་མ་ཉོ་ཚེ་སོན་ན་འོ་ད་དེ་རིང་བཟང་ཚེ་རེ་ལོ་རྒྱ་བླ་མ་དཀོན་མཆོག་ས་གང་ཙམ་ཞིག་ཚོགས་གི་རེད་ལེ། རྩེད་མོ་འགྲོ་བའི་ཚེ་རེ་ང་ལྷག་རྩེད་མོ་འགྲོ་རེད། འོ་མ། ད་ང་ཉི་མོ་ནང་ནས་ང་ཕ་ཟ་མོ་ནང་ནས་པ་ཏོག་དེ་ཨ། ང་འདི་ལ་རི་ཁའི་ཇོ་རྒྱལ་ད་ཨ་ཅེ་ཚོ་རི་མི་ད་དབང་གོང་གི་འཛོམས་ད་ང་མ་ང་མི་ཆོག་མི་ཆོག་དེང་རིང་ཁ་ཚ་ད་དེང་ཆེ་ཚ་ཨ་རོ་ཁར་ད་ཆེ་ཡ་ད་སི་ད་ཆེ་ཆོག་དེང་རིང་ཁ་ཚ་ད་ན་འདི་ཚེ་པ་འདང་མ་ཞུ་ཟེར་ད་འདི་ཚོ་འདི་མི་ཚོ་ང་མ་ཤེས་སུ་ཚོ་འདི་མི་ད་བུ་མོ་ཆོག་མི་ཚོ་མ་ནི་ཨ་ཡི་ཨ། ང་མང་གི་ཁྱོད་གི་ཀྲ་ཀྲ་བའི་ཀྲ་ཀྲ་བའི་བཟོ་འདི་ལ་ཡ་ཁ་ན་ཡིན་ན་ཀྲ་ཀྲ་བའི། ཨེ་མ་ཡ། ཀྲ་ཀྲ་བའི་བཟོ་འདི་ངས་དེ་ཚོ་ཁྱོད་རང་བཟོ་ཅི་ཟེར་འདི་ལ་མེད་ཡ། ཅི་ཟེར་གོ། ཚོང་བྱེད་དགོས་གི། ཀྲ་ཀྲ་བའི་ཀྲ་ཀྲ་བའི་བཟོ་ཅི། ད་ཚ་ལོ་ཁྱེད་ཚོ། ཉམས་མ་བ་ཙ་ཟེར་པོ། ཉམས་མ་བཟོ་ལས་ལྷག་ཡིན། གོ་ཆེ་ལ་ཡིན་ན་ལན་ཆོག་རེད། ཡིན་ན་མིན་ན་མོ་མི་འདུག་སྐྱིད་པོ་ཀྲ་ཀྲ་ཟེར་ལས་མ་རེད་གོ་ཅི་ཟེར་སོ་གོ་ངོ་ཐ་དེ། འོ་ཡ་རྩེད་མོ་བཟོ་ལས་རྩེད་མོ་བཟོ་ལས་མ་ཡོང་ཚེ་རིང་ལོ་བརྒྱ་ཁྱེད་ཁ་དྲོ་བཀྲ་ཤིས། ཡིན་དེ་གང་རུ་ཆར་མ། ཚེ་རིང་ལོ་བརྒྱ་ངོ་ཡོད་དོན་ཡོད་ལན་རུ་བཟོ་རྒྱུ་དེ་ངོ་མ་བསྟན་ཆེ་མ་མ་བཀའ་དྲིན་ཆེ། ཡ། ཡ་རྒན་མོ། ཡིན་ཆ་ཡིན་ལེ་རེད། ཨ་མ་མ་མ། ཡིན་གྱི་མ་རེད་ཡ། ཨ་མ། དེ་འོང་ནས་ངས་འདེམས་ཁོ་དེ་གཉིས་མནའ་མ་ཅི་བསྟན་སུས་སུ་དེ་རུ་སྤྲོ་མ་ལོ་ཁྱོད་རང་ངས་སྔོན་མ་སྔོན་མ་དོན་དག་རེད། གཞན་ནི་གཞན་ནི་ཅི་བཟོ་ནོར་གྱི་རྙོག་དྲ་སློང་མང་ཟེར། ངས་སྔོན་མ་གོ་ནས་སྐད་ཆ་བཤད་ཚར་ལེ་རེད། གནང་རྒྱུ་བསྟན་མ་མ་ཚོ་ཉི་མ་ཨ་ལོ་ཚོ། འདི་གོང་ཁྱོད་རེད་ཚ་ལེ་རེད། འདི་མནའ་མ་ཅོ་སང་པ་རེད། སྡེ་དགེ་ལེ་རེད། སྡེ་དགེ་ལེ། ཨ་ཁྱོད་ཆུ་རུ་འདྲ་ཡིན་ན་གོ་བརྡ་ཅི་ཐུག་ལེ་མ་ལེ་ཡོད་ནི་འདྲ་ནི་ཕ་ཅིག་གོ་བརྡ་བ་རེ་བ་རེ་ཐུག་ཚ་ལེ། ངའི་མགར་ཚེ་རིང་ངུ་སོ་ནི་རེད་ལེ། མགར་ཚེ་རིང་མནའ་མ་མི་རོགས་ཆེ་ང་རོགས་མནའ་མ་ཐང་ཆེ་ཚུལ་ཁྲེའུ་ངང་པོ་རྗེ་ཤེལ་སྒོ་ནང་ནས་མོག་མོག་བསྟན་ཟ་སྣང་སྤྲོད་དེ་ལིང་ལ། ཁྱེད་གཉིས་ཡག་ཡག་ཤེས་ཕ་བཟང་བུ་མོ་ཉི་མ་ཨ་ལོ་ཚོ། ཤེལ་སྒོ་ནང་མོག་མོག་བསྟན་ཚེ་ནི་ཕོ་རྒོད་ད་ཟ་སྣང་ཤོང་ཟེར་རེད། ཟ་ཅི་ནི་མི་རོགས། ཉི་མ་ཨ་ལོ་ཚོ་ཁྱེད་མྱོང་ཟེར་ར། ད་ཚ་ངི་མ་ད་འོང་ཀྲ་ཀྲ་ཏོ་ར་སུ་ཀིང་འགྲོ་དེ། ད་མགར་ཚེ་རིང་ག་ལ་བེ་འགྲོ་ཟེར་རེད། ད་འོ་ཇུས་གཏོགས་བཟོ་མ་ཅི་གི་གཏོང་གི། འགྲོ་ཟེར་ཚེ་རིང་གི་མ། དེ་ང་ག་ན་ཡོད། ང་ཆམ་པ་ན་གི་ཅི་འདྲ་བཟོ་དྲི་མི་དགོས་ལེ། མགར་ཚེ་རིང་ག་བེ་འགྲོ་ཟེར་ཅི་གི་གཏོང་ཡོད། མ་ཡོང་རྒད་པོ་ཉུང་ཉུང་འདྲ་བཤད་ཟིན་པས་གཉིད་པ་འགོག་ཚར་ར་ཆུ་གི་མོ་ཚེ་དུ་ཨུ་གུ། འོ་དེ་འདྲ་རེད། ཡ། བདེ་མོ་ང་ས་སྐམ་པའི་ཅི་ཡོང་ཡ། ཡ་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 ཡ། བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ ལེགས། ཡ་རྒན་མོ། ཉི་མ་ལ་ཚོ་ནག་མོ་བཤད་ནག་མོ་མོ་ལས་བཤད་ཀྱི་ན་ད་གྲོང་ཁང་གང་ལ་ཡོད་ས་མི་ཁ། རྒྱུ་ང་ཡི་ཁྱོད་ཀྱི་ཕོ་སང་ང་ཡི་ཤེས་ཀྱི་ད་ཤ་ས་ཡོད་རེད་ལེ་འཛོམས་པོ་ལེ། བཀའ་དྲིན་ཆེ་ཚེ་རིང་། མགར་ཚེ་རིང་ག་ལེ་ཤོ་བཟོ་བཟོ་ལྟར་ཅི་ངོ་ཡ་ཁ་འདྲ་ཡོད་ཀྱི་དགོས་ཚུལ་ཏན་ཏན་ཟིག་རོགས། བཟོ་ན་ཕི་ཡོ་ལ་ལ་རེད་ག་ན་ཚུ་ཡོང་མ་ཤི་ཚུ་རོགས། ཡོ་ངི། ཁྱོད་རང་ཡོད་ས་དེ་ན་ཕི་ཡོ་ལ་ལ་རེད་འདི་སིང་གོང་ཨ་གེ། ཚེ་རྗེས་དེ་རེད་བུ་འདི། ཉི་མ་ལ་ཚེ། ངའི་གཟི་ཁྱེད་གཉིས་གི་བ་འདི་ཅི་འདྲ་ཡིན་ན་ཨ་གེ་ཁྱེད་རང་ཡོད་ས་ཤོག་དེ་ན་ཕི་ཡོ་ལེ་ལེ་འདྲ་རེད་འདི་སིང་ག་ཅི་ཡིན་ངོ་མ་ངས་ཡང་མི་ཤེས་ད། དེ་ང་གོ་དེ་ཟེར་ལེ་ཡིན། ད་ལྟ་ནི་ཡོད་སྔ་མ་བཟོ་ཏན་ཏན་བཤད་དགོས་ཟེར་ལེ་ཡིན། ཕ་འཐེན་དེ་དེ་ཅི་ཡིན་ན་དེ། ཆི་ཟེར་ཨ། ཡོད་སྔ་མ་བཟོ་ཚོ་ཏན་ཏན་བཤད་ཡོད་ཚོ་དེ་གོ་བ་ཅི་ལེན་དགོས་ཤེས། ཁྱོད་གཟི་ཡོད་སྔ་མ་བཞེས་སེམས་ཏན་ཏན་བཤད་སྡོད་ཚོ་དེ་གོ་བ་ཅི་ལེན་དགོས་ཤེས། ད་གོ་བ་ལེན་ཐུབ། ད་ཁྱོད་ཏན་ཏན་བཤད་སྡོད། ཡོད་དེ་ནི་ཁྱོད་ཕན་ཐོགས་ཅི་ཡོད་མ་མི་འདུག་རེད་གོ་ཅི། རེད་དེ། ངས་གཟི་འདི། བློ་ཡག་ལ་བཙལ་གི་མ་བཙལ་ཡོད་ས་མ་སོང་གི་ཨ་འདྲི་ཡོད་འདོད་རེ་ཉན་ག་རེ་ནང་མོ་བཙལ་བཙལ་བཙལ། ངས་བལྟས་ན་ངའི་གཟི་འདི་ཡོད་ཕ་ཅི་ཐུབ་ཀྱི་སྤྲང་མོ་བཟོ་དགོས་ཀྱི་ཐུབ་ཀྱི་མ་རེད་གོ་དྲིས་འདི། མགར་ཚེ་རིང་ཡོད་ས་དྲིས་ཀ་ཨ་ཅག་དཔལ་ལྡན་རེད་བལྟས་ན། ཁྱེད་གཉིས་ཁྱོད་དྲིས་ཀ་རེ་ཡིན་ན། དེ་ན་ལ་མྱི་ཚོ་ཞིག་ཡོད་རེད། ཕོ་རྒོད་ལྟ་བུ་ནི་ནག་མོ་མ་རོགས་ཟེར་དེ་ནི། ནག་མོ་བློ་ཡག་ལ་བཙལ་འདི་བཙལ་གི་མ་བཙལ་ཡོད་ས་མ་སོང་གི་འདྲི་ཞིག་ཤོད་རེད། ཚུལ་ཡོད། གཟུགས་པོ་ཡང་ཙུག་ཙུག་མ་བཙལ་རེད་ཅིག་ངལ་གསོ་རེ་ཡིན་ནའང་། དེ་ནས་ཡོད་དུ་དགོས་མ་ཅི་ཅི་ཞེས་འདུས་འདུས་ཀྱི་ཚེ་ན། ཕ་རྒྱ་ཚུ་རྒྱ་ནས་ཞག་པོ་སྐྱིད་པོ་གཏོང་གི་རེད། སྐྱིད་པོ་སྤྲང་མོ་འགི། རེད་དེ། ལྷ་ཁ་ཏིག་ཙ་ཆེ་འོང་དུས་ནས། ཉང་ལག་ཟ་འོ་འགྲོ་ལེ་འདྲ་བྱས་ནས་ཁི་ཧུ་ལ་ཟས་རྒྱག་མ་སོང་ན། ཁི། ད་ལྟ་དང་མགྲོན་ཁང་ནང་ལ་ལྷོད་ལྷོད་བྱས་ནས་བསྡད་གི་ཁྱོད། ཨ་རྒྱ་ལ་རྒྱ་ལ་རྒྱ་ལ་རྒྱ་ཤོག་བཟོ་མོ། འཇང་དང་རྫོང་ཡོད་མ་རེད་དོ། དེ་མ་ཚད་པའི་རྒྱལ་ཁབ་ཆེན་པོ་ཡོད་མ་རེད་དོ། རྒན་མོ་མང་ལིང་གི་ཤེས། དེ་ནས་རྒྱལ་ཁབ་རྒྱ་ཤོག་བཟོ་མི་ཡོད་རེད། དེ་ཁྱོད་བདག་པོ་བོང་ཚད་ལབ་སེམས་ན་དགོས་མ་རེད་དེ། ཉི་མ་རེ་རེ་ལ་ལུས་པོ་སོ་སོའི་ཨེ་ས་ཚ་ཐོན་གྱི་ཡོད་རེད། ཁྱོད་ཉི་མ་རྒྱ་ལ་ཚོང་རྒྱག་སྒོར་མོ་མང་པོ་གསོག་འགྲོ་དེ་ལས་རྫོགས་ལས་མ་གཏོགས། ངའི་ཉི་མ་གཅིག་ཐོན་གྱི་ཁྱོད་ཟླ་གཅིག་ཐོན་གྱི་རོགས་ཟེར་ཡོད། ཚང་མ་བཀའ་དྲིན་ཆེ། ཁྱེད་ཚོ་ཚང་མ་བཀའ་དྲིན་ཆེ། བཀའ་དྲིན་ཆེ། ངས་ཁྱེད་ཕོ་ཁུ་དེ་ཡོང་མེད་དེ་ཤི་མི་ལོ་ཧུ་དེ་དགོས་འོང་དགོས་སུ་མེད་ཨ་ཅག་རྒྱུ་མཚན་ཅི་རེད་ཟེར་ན་ཨ་ཅག་རྒྱ་ཁ་མ་སོང་ན་ཀྲིན་ཁྲང་ཡིན། དེ་ཚོ་དགོས་སུ་མེད་ཨ་ཅག་དེ་ནས་མི་ ཀྲིན་ཁྲང་ཉི་མ་ཨ་ལོ་ཚོ་རེད་ད་སི་ཤ་ཉེ། ཆབ་མདོ་མི་དམངས་སྨན་ཁང་ནང་ནས་བརྟག་དཔྱད་བྱས་ནས་ཉི་མ་གཅིག་བསྡད་མི་སྲིད་རེད་མེད། ད་ཀྲིན་ཁྲང་ཅིག་རེད་ཟེར་ཏི་ཡོན་ལ་རེད་ཡོང་རྒྱུ་བསམ་མི། ད་རུང་ཁྱོད་མནའ་མ་ག་ཚོད་ལེན་ན་དྲིས། ཨ་ཁུ། ལྷ་ས་ལ་འགྲོ་ཨུ་ཚུགས་ཟེར། ཁྱེད་ཚོ་ཚང་མ་བཀའ་དྲིན་ཆེ། དེ་ནས་ཁྱེད་རང་གིས་ཅི་མཛད་ན་དེ་རེད་ཟེར་ཟེར། དེ་འདྲ་མི་དམངས་སྨན་ཁང་ནང་ལ་དེ་ནས་དཔེ་ཁེར་མ་གི་ཁྱེད་རང་ཅི་མཛད་ན་ཆོག་རེད། དེ་ནས་ཁྱོད་མ་གི་གཏོང་ཁ་སྤྲང་པོ་བཤད་རྒྱུ་ཡོད་རེད་ཨ། ད་ནས་ང་གཉིས་ལྷ་ས་སྨན་རྩིས་ཁང་ལ་ཁ་ཚོན་ཁང་འགྲོ་དུས་ཅི་རེད་གང་རེད་ཚང་མ་ཁེགས་མ་ཐུབ་དོ། ཡང་ཁྱོད་སོ་མ་བསགས་པ་འདྲ་ཅི་རེད་འདི། དེ་ཁྱེད་ཀྱི་མ་ལེ་མ་རེད་དེ། ཡི་གེ་དཀར་པོ་གི་ཐོག་ལ་སྣག་ཚ་ནག་པོ་གི་བྲིས་ཤོག་ཟེར། དེ་ནས་ཁྲ་པ་རེ་བསྟན་གྱི་ཡོད། ཆབ་མདོ་མི་དམངས་སྨན་ཁང་གི་བརྟག་དཔྱད་ཀྱི་མཇུག་འབྲས་རེད། ཕ་རྒན་འཛི་དེ་མང་རྒྱ་རེ་རྒྱ་ཚ་ལེ་རེད། གཟུགས་པོ་བདེ་ཐང་རེད་ཟེར་སྟངས་རེད། ད་ཅི་ཅི་བཤད་ཡིན། ཉི་མ་ལོ་ཚོ་གནས་མི་སྲིད། མནའ་མ་ཁེར་མ། མནའ་མ་ཁེར་མ་སུ་མི་ཆོག་ཁྱེད་རང་ཐིག་འདྲ་ལྟ་བུ་ཡོད་མི་ཤེས་ཀྱི་བ་རེད་ད། མནའ་མ་ཁེར་མ་ད་མ་སུ་མ་ལ་ས་མ་སེམས་འདྲ་རྫུན་ཐིག་ལྟ་བུ་ཡོད་མི་ཤེས། ག་ག་བུ་ཁ་ན་རེད་བུ་ཁ་ན། བཀའ་དྲིན་ཆེ། ཁྱེད་ཚོ་ཚང་མ་བཀའ་དྲིན་ཆེ། ཚེ་རིང་ལོ་བརྒྱ་ཁ་དྲོ་ཁ་དྲོ། ཡ་ད་ངས་ཀྱང་རྩེད་མོ་རྩེ་དེ་ང་གཉིས། ཧོ། ཡ་རྩེ། རྒྱུ་མི་རྩེ་ཁྱེད་རང་ཚང་མ། བུ་མོ་གཉིས་ཡིན་ཏེ། ཁྱེད་བཟའ་བ་སོང་གི་ང་གཅིག་བདུད་སྡོང་འདྲ་ཅིག་བྱས། ངས་ག་སྲིད་མནའ་མ་དེ་ལེན་ཐུབ་ན་ངས་སྐུ་མཆོག་མཚོ་མོ། ད་གོ་དེ་ཁྱེད་རང་སྔ་སོ་ལ་ཅི་འདྲའི་སོང་དེ་ག་ལས་ཐུབ། ཚང་མ་གི་ཡིད་ཆེས་བྱ་ཡོང་བྱ་ར་མ་ང་ཚོ་ཕན་ཆེ་མི་དགོས། ཁྱེད་ཚོ་ཚང་མ་བཀའ་དྲིན་ཆེ་ཨ། ང་ལ་བཀའ་འདྲི་བྱེད་མི་ཚང་མ་ཁ་དྲོ་བཀྲ་ཤིས་བྱ་བ་ལམ་འགྲོ་ཚེ་རིང་། ད་མ་གང་འཕྲད་པ་དེ་དུ་བཅར་མ་ཞབས་ཕྱི་ཤིང་མོ་ཅིག་ཀྲུང་ཀྲུང་བྱ། གང་ཞིག་དང་ཁྱེད་འགྲོ་དེ་རི་ཉང་ཉང་དང་འགྲོ་ཉང་ཉང་། ཡིན་ཤེས་བཀའ་དྲིན་ཆེ། བསྟན་ཆུང་མ་དང་ཁོ་ཚོ་དེ་མི་ཚེ་རིང་ལོ་བརྒྱ། ཤ་ཨ་ཅག་ར་མ། ལྟ་བ་ཚད་གི་སྣང་བ་ཟ་དགོས་རེད། ཁོ་ཟ་དགོས་སམ། ནོ་ཚོ་ལས་བདག་གི་ད་ཆོ། ནོ་ཙ་དོ་དོ་ཆི་ཉི་མ་ལོ། མ་ཡང་ཨི་ལ་དུ་མོ་ཅིན་བསྟན་ཆུང་མ་མ་དང་གྲུ་པོ་ཅན་གང་ཤེས་ཚེ་རིང་ལོ་བརྒྱ། པི་མེ་པི་མེ། ཅན་ཤེས་ད་གི་ད་ཅི་མེ། ཅི་ཡི་པ་རང་ཀུ་ལུ་ཁུ་ཡིན་ཡིན་པ་ཁུ་ཡི་མ་ཤི། རི་ཆི་ཆུ་མོ་ཅི་ཡོད་ཧོ་ཅར་མ་ཀྲུང་ཀྲུང་ཤ། ཉི་མ་ཨ་ལོ་ཚོ་ཧོན་ཡིན་ཨ་དོ་ཀི། རི་ཆི་ཆུ་མོ་ཅི་ཡོད་མ་ཅར་མ། ཉི་མ་ཨ་ལོ་ཚོ། རི་ཆི་ཆུ་མོ་ཅི་ཡོད་ཧོ་ཀྲུང་ཀྲུང་ཡི་པ། ལོ་མི་དགོངས་ང་། ཨ་ལ་ཡེ། དགའ་དགའ་ཐམས་ཅད་ཤེས་མེད་ཕན་ཀྱང་ཤེས་མེད་ཡི་རང་ཡི་གི་ཞའོ་ཤིང་ཤིང་། ནམ་ཕུ་ན་ཡི་རང་ཡི་གི་ཞའོ་ཤིང་ཤིང་དགའ་དགའ་ཐམས་ཅད། ཡོད་མོ་ཅུ་ཤེས་མེད་ཕན་གི་ཁ་ས་ལང་གི། ཁྱི་ཕན་གི་ལ་རེ་འགའ་ལྷག་མི་ཤེས་ད། ཡི་རང་ཡི་གི་ཞའོ་ཤིང་ཤིང་དགའ་དགའ་ཐམས་ཅད་ཙུས་ཁོའི་དེ་སོག་དུ་མ་རེ་རེ་ཤེས་མེད་རེ་རེ། ཙུས་ཁོའི་དེ་སོག་དུ་ཞའོ་ཤིང་ཤིང་། ཙུས་ཁོའི་དེ་སོག་དུ་ཙུས་ཁོའི་དེ། སོང་ཡི་གི་ཤེས་མེད་ཡོད་མོ་ཅུ། ཙུས་ཁོའི་དེ་སོག་དུ། ཤེས་མེད་ཙེ་བཀྲ་ཤོག་དུ་ཕ་ཅི་རེད་དུ་ས་གི། ཨོ་ཁེ། ཨོ་ཁེ། ཝན་ཁྲེན་ལོ། ཝན་ཁྲེན་ལོ། 有什么什么的话，那个加加加加加差里面，这些啊。好，加了吧。有什么这的话，这个里面上，家常里面拿捏的死死的，拿捏的死死的上，你妈脏些不？家常弄的嘎嘎他这不就个。 这包你妈脏，这他是再是没有的话，这他去叫了嘛嘎嘎他这个呢，这弄的打，你妈脏，多路我来了干嘛多路？ ཡིག་གི་ཤེས་མེད་དུ་ཁ་ལན་གི་ཤེས་མེད་ཡོད་ལོ་མ་དེ་ནས། 哇塞哇塞，能不能送一个直升飞机？家人们，家常里面能不能一个直升飞机？这，哎，那，哇哦，感谢送来的，送了什么？是送哥哥？没看到呀。哇塞，送了什么看不到了？哟，བཀའ་དྲིན་ཆེ། བཀའ་དྲིན་ཆེ། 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 哇哦，哇哦，送什么？哇塞，哇塞，哇塞，真是的，可以了，可以了，可以了，啊，可以了，大哥，我也不认识你，哎呦，太辛苦你了，哎呀，真的是，关注也关注不了了，是谁也看不到了，那么厉害。བཀའ་དྲིན་ཆེ། དགའ་དགའ་ཐོན་གྱི་དོ་ཁུ་མེད་ཚེ་ཚང་མ་གི་མགོ་པ་སུ་ཙག་ཨེ་ཙི་ཀ་ཙག་དེ་ན་རྒྱ་ཡིག་མ་མ་མ་ཉན་གི་ཐི་ཏན་ཏན་ན་འཛུགས་བཙུགས་ཚེ་བཟོ་རུ་གྱི་ཚེ་རིང་ལོ་བརྒྱ་བཀྲ་ཤིས་དོན་འགྲུབ། བྱ་བ་ལམ་དུ་སོང་འདོད་པ་ལག་ཏུ་ཡོང་ཅི་བསམ་ཆོས་བཞིན་འགྲུབ་པ་ཤོག་ཁྱེད་རྣམ་པ་མི་ལ་ན་ཚ་མེད་པ་ཤོག་ཚུལ་གོས་ཀ་མེད་པ་ཤོག་སེམས་སྡུག་བསྔལ་མེད་པ། བསམ་པ་བཟང་པོ་ལ་བར་ཆད་མེད་པ་ཤོག་ཤ་ནས་དཀོན་མཆོག་གསུམ་གྱི་ཁ་འཛིན་གྱི་བཀྲ་ཤིས་དགོས། དོན་འགྲུབ་དགོས། ཚེ་རིང་དགོས། ལོ་བརྒྱ་དགོས། ནད་མེད་དགོས། འོ་ཅི་བསམ་ཅི་བསམ་དོན་འགྲུབ་དགོས། ཐུགས་རྗེ་ཆེ། ཐུགས་རྗེ་ཆེ། ངས་ད་གི་བཀའ་དྲིན་ཆེ། 辛苦你了，真的。永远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 你幸福快乐， བཀྲ་ཤིས་དོན་འགྲུབ། ཚེ་རིང་ནད་མེད། བྱ་བ་ལམ་དུ་སོང་། བསམ་དོན་ཆོས་བཞིན་འགྲུབ་པ་ཤོག་ད་ཁོང་ཟ་དགོས་སོང་། ཁྱེད་ཟ་དགོས་སོང་རུ་རུ་བྱས་བསྡད་ན་ཨ་ཅག་དོ་དགོས་ན་དཀའ་མོ་ཡིན་རེད། འདི་ངོ་མ་ཁ་འདྲ་ཚ་བ། ཨོ་ཁེ། རྒྱལ་པོ་ཁྱེད་ལ་ལོ་ཆེ། ད་ནི་མནའ་མ་ཡོང་ས་ཅིག་མི་རོགས། ཚང་མས་ཀྱི་ཤ་ཚ་བྱས་ནས་ཁྱོད་ལ་བསྡུ་རུ་པུ་རུ་བྱས་ནས་རྗེས་སུ་ཡོད་ལེ་རེད། ཁྱོད་ཤ་ཚ་ལེ་མི་ཤེས་ཚ་ལེ་གྲོངས། ཨ་ནི་ཇོ་ཇི་དང་ཡོད་ཀྱི་ཉི་གོ་མ་ནོ། འོ་ལེ་ཆ་པ་རྡོ་ཐུག་ཐེངས་ཀྱི་ཡོད་རེད། དེ་ཤེས་ཡིན། དེ་ཤེས་ཡོད་སམ་ཁྱེད་མི་ཡོད་ཤེས་ཡིན། ཨ་ཅག་ངས་ཁྱོད་ལ་ཟེར། ནི་ལེ་གི་སྐྱག་པ་དེ་རྡོ་ཐུག་ལ་དབང་རེ་དབང་གཉིས་བྱས་ན་ཅི་སྐད་ཅིག་ཡོད་མ་རེད། ང་ཡིན་ན་ཁྱོད་བྱས་ན་ངོ་མ་སྐྱིད་པོ་འགའ། དེ་རིང་ངས་ཚེ་ཤེས་མི་མང་པོ་ཅིག་གིས། ངས་ཁྱོད་ཟླ་བ་དང་ལོ་ལ་ཕུལ་ནས། མནའ་མ་སུ་གཅིག་མི་རོགས་ལ་ཤེས་ཡོད་རེད། ངས་ཆ་གྲོགས་བྱེད་ཚར་ལེ་རེད། རྒྱུ་མཚན་འདི་གི་ཆེད་དུ། འགའ་ལ་མདོ་སྟོད་ར་མང་ཚེ་རྒྱལ་ཁབ་ཀྱི་ཚེ་ན། རྗེས་ཕྱོགས་ཀྱི་རང་སྲིད་ར་རེ་ཡང་ན་གཅིག་གི་དྲན་ནས་ཚང་མ་གི་བསྡུ་རུ་པུ་རུ་བྱས་ནས་རྒྱལ་གྲོགས། ད་དེ་ཚོ་ཅི་བཤད་མི་དགོས། ཁྱོད་ཚོ་དེ་རིང་གི་ཁྱད་པར་དེ་ཅི་ཡིན་ཟེར་ན། ཨོ་རྗེ་བཙུན་མ་རྫོགས་ལྡན། ང་ཚོ་ཕ་ཡུལ་གྱི་དཔལ་ལྡན་གྱི་མནའ་མ་17པ་དེ། ཤེས་ས་སྟེང་དུ་ན་ཡོད་ཁོ། ངས་ཤ་ནང་དོ་ཤ་ཐུང་ཙི་དེ་གི་ཟེར་གྱི་མ་ཟེར་ན། ང་ཁམས་པའི་ཕོ་གསར་ཤེས་པ་ཕོ་མོ་ཡ་དུད་འགྲོ་ཆེན་པོ་ཅིག་རེད་ཅི་རེད། ཉི་མ་འོ་ཙམ་ཟེར་ཡ། ཤེས་ལོ་ཅི་འདྲ་དེ་ཉི་མ་ལོ་ནེ་ལི་ཟེར། ཉི་མ་ཨ་གེ། ཐོང་ངི། ཡེ་འདི་མོ་ཤ་འདི་ཙ་ཙ་ཉི་མ་ལ། ཐོང་ངི་དེ་ཨ་ན་ཡོད་གི་ད་ཆུ་སྤོས་ཤིག་དེ་ཨ་ན་ཡོད་ག་ཅི་ཡིན་ན། ཨ་ཁེ་ང་གཉིས་ཕ་ཡོད་ཚེ་ཡོད་འདྲ་བྱས་ནས་ལས་ཡ། ཡོད་ཅུ་མི་གི་རྒན་མོ་ཨེ། ཡོད་ཅུ་མི་གི་དེ་འདྲ་ཕི་ཡོད་ཅི། ཡོད་ཅུ་མི་གི། དེ་འདྲ་ཕི་ཡོད་ཅི། རེད་དེ་ཁྱོད་སྤོས་ཤིག་ཡོད་མ་ཤེས་ན་ཅི་ཕན་སྐྲ་དེ་ཚོ་ཚང་མ་ད་འོང་ཨ་ན་ཡོད་དེ་འགའ། ང་དགའ་ཏོ་རེ་འཇའ་ཡོད་བསྡད་ཀྱི། ཡ། འདན་མ་གི་མཛེས་མ་ལགས། ཨ་ཅག་ཁོང་གི་ཕོ་གསར་ལ། དེ་ནས་དགའ་ར་ཡག་ར་རྒྱ་ཙ་ཅེ་སྐྱེས་པ་མ་ཚད་དཔལ་ལྡན་གྱི་ཅི་ཅི་མི་ལོ་ཉི་མ་དེ་རིང་ནས་བཟུང་བྱས་ལ་ཁམས་པའི་ཕོ་གསར་རྒྱུད་ལ་འགྲོ་དགོས་ཟེར་ནས་སྐད་ཆ་ཚ་ཡག་སོང་ཅིག་ཤོད། དུད་འགྲོ་དྲི་བ་ཚིག་པ་ཟ་མོ། ཁྱེད་གོ་ང་ཕི་གང་ལོ་ང་དབང་ཡང་མ་ཡོད་སི་མ་གི་མ་ཡིན་པ། གོ་བྱུང་། དེ་ང་དབང་མིན་རེད་ཅི་དེ། ཨ་རེ་གོ་བྱུང་། མ་ལ་གོ་སི་ལ་མ། གོ་དེ། ག་འདི་ར། མ་རེད་བ་ག་འདི་ར། ཨེ་ཁྱོད་དབང་དེ་ཉ་ལས་ཀ་དེ་རེད་མོ་མོ་དེ། ཁྱོད་དབང་། ད་ང་吃饭去 བཙལ་གི་རེད། ཨ་ཁེ། ངས་ད་ཚོད་ཁ་ཅིག་བསྡད་ཟིན་དུས་ཁྱོད་ཁོ་མེད་ལ་ཡ་རེད། ང་ད་ལྟ་ཁ་དེ་ད་ཁྱོད་ཀྱི་ཨ་རེ་ཅིག་བརྗོད་ན་ཆོག་དང་། ངས་ཁྱོད་ལ་ཟེར། ཨ་ཅག་དཔལ་ལྡན་ཁྱེད་གཉིས་ད་ཁྱོད་མནའ་མ་17་པ་ཨ་རེད། 不是嘛？ ད་མནའ་མ་13་པ་ཕུན་དེ་བྲིས་བསྡད་ཀྱི་རོ། ཕུན་དེ་བྲིས་ཚར་དེ་སྤྲོ་ལོང་ཚར་དེ། ཁྱོད་17་པ་རེད་དོ་མ་རེད། 不是嘛子。 ཡ་དེ་ད་ཚོད་ཡིན་ཟེར་དུས་ཅི་ཟེར་ལེ་ཡིན། དེ་སུ་吃饭做人མི་འགའི་དེ་དགོངས་ཟེར་དུ་རེད། ཨོ་ཡ་ངས་ཁྱོད་ལ་ཟེར། ད་ཁྱོད་ཡིན་དང་མིན་ཡང་མི་ཟེར། ཁྱོད་ཡིན་ཟེར་ནས་ཁོས་སྐད་ཆ་བཤད་དེ་ཡིན་གྱི་རེད། ཨ་ཅག་ཁམས་པའི་ཕོ་གསར་དེ་རིང་ཐེངས་དང་པོ་ཐུག་ཟེར་རེད། ཨ་ཧ་ཐེངས་གསུམ་པ་བཞི་པ་ཅིག་དེ་འདྲ་མང་པོ་ཐུག་ས་ཡོད། ཡ་ཁྱོད་དེ། ང་ཅི་ཤེས་མ་དེ་ཡའོ། འདི་ཡིན་ཅི་ཤེས་ཚད་ཅི་ཤེས་ས་མ་འགྲོ། ཨ་མ་ད་སྨྱོ་ཚ་སི་ད་སྨྱོ་ཚ་སི། རེད་རེད། ཐེངས་དང་པོ་དང་པོ་རྩེད་མོ་ཟེར། ཨ་མ། ད་དུ་བ་ཆེ་དེ་ཟིན་འདྲ་ཡང་ཐེངས་འདི་སྲིད་སྐྱོན་དང་། ད་ཁ་ཁའི་ཅུག་ཅུག་ཅུག་བྱས་འདི་རེད། ངོ་མ་ཅུག་བྱས་འདི་མ་དུ་ན་རེད་འདི་ལང་གི་ཆོས། ཡང་གི་འདི་མི་ཐག་དེ་ནས་ངས་ཁྱོད་ལ་ཟེར་ཨ། ང་ཡ། ང་ནི་དཔལ་ལྡན་གྱི་མནའ་མ་17་པ་དེ་ཡིན། རེད་དེ་དེ་རིང་ཁམས་པའི་ཕོ་གསར་ཐེངས་དང་པོ་ཐུག་ཟེར་རེད། ངའི་སེམས་པ་དེ་དབང་མེད་དུ་ཁམས་པའི་ཕོ་གསར་ལ་ཤོར་དུས། དཔལ་ལྡན་ཁྱེད་དགོངས་པ་མ་ཚོམ། དེ་17་གི་ཚ་ཁྱོད་རང་སུ་ཁྲིད་གི་བསམ་གི་དུས། ང་ནི་ཉི་མ་དེ་རིང་ནས་འགོ་བཟུང་ཁམས་པའི་ཕོ་གསར་མགོ་རུ་གི་རྗེས་ལ་འགྲོ་དགོས་ཟེར་ནས་སྐྲག་སོང་བས། ཅི་འདྲ་ཚ། ཅི་འདྲ་ཡིན་ན་དེ་འདྲ་ཟེར། ཤོང་མེད་དེ་ནས་ཙང་། ངས་ནི་དེ་འདྲ་ཅི་བཤད་སུ་མེད། དཔལ་ལྡན་གྱི་མནའ་མ་17་རེད་ལེ། དེ་ཡིན་ཟེར། རེད་དེ་ཁམས་པའི་ཕོ་གསར་དེ་རིང་ཐེངས་དང་པོ་ཐུག་དུས་ཟེར། ཡིན་ན་སེམས་པ་དབང་མེད་དུ་ཤོར་ནས་དཔལ་ལྡན་ལ་ཡི་ག་མེད་མ་ཆགས་ཚ་ཐིག་ཟེར། དཔལ་ལྡན་གྱི་ཐེངས་དང་པོ་ཡིན། ཅི་ཟེར་གོ། ཉི་མ་འོ་ཙ་སེ་པ། ད་ཤོག་དྲག་ད། ད་མ་བྲིས་མ་ཚོ་ནང་ཆ་འགའ་ལུས་ས་ཡོད་གྲོགས་ཤ་ཉེ། གང་ཐོག་དཔལ་ལྡན་ཁ་བའི་ཉམས་ལ་ན་ཁ་བའི་ཉམས་རྫོང་ལོ་ཏུ། ད་ཅི་རྫོགས་རེད། ད་དེ་འདྲ་བརྗོད་དེ་ལ་ང་ནི་དཔལ་ལྡན་གྱི་མནའ་མ་17་པ་དེ་ཡིན་ཟེར། ཡིན་ན་དེ་རིང་ཁམས་ཕོ་གསར་ང་ནི་དཔལ་ལྡན་གྱི་མནའ་མ་17་པ་དེ་ཡིན། གཉེན་ཆེ་ཏོག་རེད་དེ། གཉེན། གཉེན། གསེར་གཡུ་སྒྲོན། གསེར་གཡུ་སྒྲོན། ཨོ་ཁེ། དེ་འདྲ་བརྗོད། ང་ནི། དེ་ནས་གོང་ཁྲོ་དཔལ་ལྡན་གྱི་མནའ་མ་17་པ་དེ་ཚེ་རིང་གཡུ་སྒྲོན་ཡིན་ཟེར། ཡིན་ན་དེ་རིང་ཁམས་པའི་ཕོ་གསར་ཐེངས་དང་པོ་ཐུག་ལེ་ཡིན་ཟེར། རེད་དེ་ཨ་ཅག་དཔལ་ལྡན་ཁྱེད་དགོངས་པ་མ་ཚོམ་ཟེར། ངའི་ཁའི་སེམས་ནི་ཁམས་པའི་ཕོ་གསར་ལ་ཤོར་ཚར་དེ། ད་ཁྱོད་དེ་རིང་ནས་འགོ་བཟུང་། ད་ཡིན་ན་བེ་བེ་ཟེར། ད་རྫོགས་ཀྱི་ས་མ་འགའ། ཡ་མུ་མཐུད་ནས་ཡག་པོ་མཛོད། མཛོད་མཛོད་ཅེས་མི་ཤེས་དེ་ཁྲིམས་ཁང་མ་ཡིན་དེ་མཛོད། འོ་ཡ་ཐུགས་ས། ང་ནི་མ་ལོ་མི་ཤེས། མནའ་མ་17་པ་ཚེ་རིང་གཡུ་སྒྲོན་ཡིན། དེ་དེ་རིང་ཁམས་པའི་ཕོ་གསར་ཡིན་ན་ཐེངས་དང་པོ་ཡིན། མོ་ཤེས་ཀྱི་དེ་ད་དཔལ་ལྡན་ནི་དགོངས་པ་མ་ཚོམ་པེ་པེ། ངའི་སེམས་པ་ནས་དབང་མེད་དུ་ཁམས་པའི་ཕོ་གསར་ལ་ཤོར་ཚར་དེ། དེ་ནི་དཔལ་ལྡན་ཁྱེད་དགོངས་པ་མ་ཚོམ། ཁྱེད་རང་མནའ་མ་ཅི་ཐག་ཆོད་ས་མེད་གི་དུས། ངའི་སེམས་པ་ནི་དབང་མེད་གི་ཁམས་པའི་ཕོ་གསར་ཁོག་པ་ནང་ནས་འཛིན་གི་ཚར་དེ་ད། ཁོག་པ་ནང་ནས་ཡག་ལ་འཛིན་གི་ཚར། འགྲོ་ཡི་ཟས་ཀྱི་འཛིན། འགྲོ་ཡི་ཟས་དང་། ཚེ་རིང་གི་ཆེད་དུ་འགྲོ་ཡི་ཟས་འཛིན་རོགས་བྱེད་ས། དུས་ཚོད་ཐུང་ཐུང་ཅིག་ནང་ལ། འགྲོ་ཡི་ཟས་ཀྱི་འཛིན་ཚར། ཀུན་དགའ་ཚ་ལོ་སྐད་ནི་མི་ཧུད་ན་ད་ཁ་རོ་རེད་ཚར། དེ་ཡིན་ན་པེ་པེ་པ་ཏི། ཨ་ཡ་ཧ། ཨོ་ཁེ། ད་རེད་སོང་། ཡ་དེ་ནས་ཡ་ཁྱེད་ཁྱེད་ཤོག་ནང་ལས་ཡ་ཁྱེད་ཁྱེད་ཤོག་ནང་ལས། 放大其实是西昌，我去哪里？ ཡ། ཉི་མ་རྩ་སེར་པོ་དེ་འདྲ་ཆེན་པོ་རེད་ཟེར། དེ་འདྲ་ཆེན་པོ་རེད་ཟེར་གྱི་འདུག་དེ་འདྲ་དཔང་དང་འདྲ་ཆགས་རེད་གི་ད་ག་ཆི་རེད་གི། ཉི་མ་ཨ་ལོ་ཚོང་འདི་འོ། ང་མི་དགའ་ས་འགྲིག་གོ་བུ་མོ་འདི་ཤེས་ལོ་ཆེ་མེད། ཨོ། ཨ་རོ། ཨོ། ཁྱོད་རང་གི་དེ་རིང་ཅི་ཟེར་གི་ལེ་རེད་ཟེར་ན་རེད་ལེ། ཨོ། དཔལ་ལྡན་ལ་དགོངས་དག་ཅིག་ཞུས། ཁྱེད་ལ་ཤོན་གྱི་ཁ་གྲོང་མོ་ཅིག་དྲན་སྲིད་ཡོད་ན། ག་རེད་ད། དཔལ་ལྡན་ངེད་གཉིས་ཐང་མདོ་ནས་དྲ་གཅིག་ལྷ་ས་ནས་དྲ་གཅིག་སྡེ་དགེ་ནས་ངེད་གཉིས་དྲ་གཅིག་ཐུག་དེ་དེ་འོན་ཀྱང་སྡེ་དགེ་ནས་དྲ་གཅིག་སྔ་མོ་ཨ་རེད་མི་རེད་ཟེར་གྱི་མེད། དོན་དག་ཅིག་མ་གཏོགས་འགྲུབ་མ་གི། ད་ཁྱོད་འདྲ་ཅིག་ཡོད་ལེ་མེད་ལེ་དགའ་ས་གི་ཚོད། དགའ་ས་གི་ཚོད། ཁྱེད་ཀྱིས་དེ་འདྲ་དྲན་དྲན་ཟེར་རེད་ཉི་མ་ལ་ཟེར། ཅི་གོ་ཟེར་གོ་ཆང་མདོ་དྲ་གཅིག་སྡེ་དགེ་དྲ་གཅིག་ལྷ་ས་ ལྷ་ས་ནས་དྲ་གཅིག་སྡེ་དགེ་ནས་དྲ་གཅིག་ཐུག་ཐེ་ཐེ་ད། སྡེ་དགེ་དེ་སེམས་བདེ་མ་ཐེ་འོང་། མ་ཚད་ཆང་མདོ་ནས་དྲ་གཅིག་ཐུག་རྫུ། ལྷ་ས་ནས་དྲ་གཅིག་ཐུག་རྫུ། སྡེ་དགེ་ནས་དྲ་གཅིག་ཐུག་རྫུ་ག་ལ་ཡིན་ན་དྲ་གཅིག་རེད་རྫོགས་ཀྱི་མེད་མ་རེད་རྫོགས་ཀྱི་མེད་ལྷ་ས་མ་རེད་མ་ཐེ་ད་འོ་ལེ་མེ་ལེ་དགའ་ས་གི་ད་ཁྱོད་འདྲ་ཨ། དཔལ་ལྡན་ངེད་གཉིས་ཆང་མདོ་ནས་དྲ་གཅིག་ཐུག་དེ་ལྷ་ས་ནས་དྲ་གཅིག་ཐུག་དེ་སྡེ་དགེ་ནས་དྲ་གཅིག་ཐུག་དེ་དེ། ད། སྡེ་དགེ་ནས་ཐུག་ན་མོ། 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 དེ་ནས། དྲ་གཅིག་རེད་མ་རེད་རྫོགས་ཀྱི་མེད་མོ། བ་རེ་བུ་རེ་ཟེར་མོ། ངས་བཙལ་བ་འོང་ཅེས་མི་གདའ་ཟེར་ད། འོ་ལེ་མི་ལེ་དགའ་ས་དྲ་གཅིག་ད་འོ་མི་མེད་ཟེར་ད་ཆོག་འདྲ་རེད། སྡེ་དགེ་ཐུག་ན་མ། གནས་གཅིག་བ་ཞིག་མ་གི་ཟེར་ཨོ། ཡ། གནས་ཅི་ཟེར་ས། གནས་གཅིག་བ་ཞིག་མ་གི། རེད་ཟེར་གྱི་མེད་མ་རེད་ཟེར་གྱི་མེད་མོ། བ་རེ་བུ་རེ་ནི་ཧ་ཅང་ཟེར་མོ། ཁྱོད་ཧ་ཅང་མི་གདའ་ཟེར། མ་རེད་ཟེར་གྱི་བ་རེ་བུ་རེ་ཟེར་ཁྱོད་མེད་ད་ཁྱོད་ཡོད་ན་ཡོད་ན་དེ་མེད་རེད་དགའ་ས་གི་ད་མེད་ན་མེད་ན། ཨ་ཡི་ང་ར་ནོ། ཨོ་ཁེ། ཡ་ནོ་ལེ། ཡ་གཏོང་ཤོག་ན་ལེ། དུ་དུ་ང་ར་ནོ་ཚང་མ་ལོ། ད། ད་ཤོག་ད་རེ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 ་ངས་དགོངས་དག་ཞུ་བྱས་ཡོང་ནི་རེད་ད། ཁྱེད་མེ་མ་ལ་པ་ལུས་ཤག་སྐར་མ་དེ་ནས་གོང་དུ་ཐུག་ཅིང་ཨ། ཁུ་ཤ་གོང་དུ་འཇོག་བུ་མོ་གཉིས་གོང་དུ་འཇོག་ཨ་ཅག་ནི་འཇོག་ཨ། དྲིན་ཆེ་ཨ། གོ་མ་འགྲོ། ཁང་པའི་ཕོ་སོ་མི་གོ་མི་རེད། སྐད་མི་གོ་རེད་ཚ་དེ་ཁང་པའི་ཕོ་སོ། ཁོ་ཡིན་ཁ་འདྲ་ཞིག་ཁང་པའི་ཕོ་སོ་མི་གོ་ཟེར། མ་ལེ། ད་གོ་འགྲོ། གོ་འགྲོ་གོ་འགྲོ། སུ་ས་རེད་དེ་འདྲ་སུ་འདྲ་པུ་འདྲ་གྲོགས་མོ་དེ་འགྲོ། གྲོགས། 然后了解的情况是，那而且什么？ མནའ་མ་ཅི་ ད་ཤེས་མ་མ་ཚ་ཡིན་འགྲོ། ཨོ་མནའ་མ་ཅི་ལྡན་ས་ན་ཡིན་འགྲོ། ཉི་མ་འོ་ཙང་སེར་པོ། གྲོགས། གཟི་འདྲ་བུ་འདྲ་ནང་ཁ་ཆེ་འགྲོ། ཡ་གི་པ་དེ། ཡ། ད་ཁྱོད་ཀུན་དེ་སྡེ་དགེ་བ་བུ་མོ་ལ་རྫོགས་གི་རེད་ལ། འོ་རེད། འོ་སྤྲོ་མ་ལོང་དེ་རྩིས་པ་མ་ཟ་དེ་ཁྱོད་ཁྱོད་ཀ་བསམ་ཤེས་བཟོ་རོགས་ཀྱི་ང་ས་ཁྱོད་མི་ཚེ་རྫོགས་གི་བཅུ་བདུན་18་རྫོགས་ཉེ་ཤི་ད་སང་ནོ་པ་ཅི་རེད་ཚ་དེ་རྫོགས་གི་རེད་ལ། ད་ལྟ་རྫོགས་གི་རེད་ལ་དེ་ད་རྫོགས་ལ། ཨོ། ཏང་ད་རྫོང་ཚོ་རྩོད་བྱེད་པ་གི་རྫོགས་གི་ན་ངོ་གི་རྩོད་བྱེད་པ་གི་དཔའ་བོ་གྲ་མ་བས་འདུག་གོ། ད་རྗེས་མ་ཐོན་ཚོ་དེ་ཉི་མ་འོ་ཙ་སེ་པོ་ད་དོན་དག་དེ་འདྲ་དགའ་སྡུག་མ་ཚ་མེད་ཚུལ་རེ་བ་ཅོག་ཕ། 这个不好吧，这个不好吧，太过分了。 有的什么过分嘛？这种感觉。对对。 ཡོང་ཆེན། ཁྱོད་ངེད་གཉིས་དགའ་བསུ་སྒྲིག་འཛུགས་བརྒྱུད་རིམ་ཁྲོད་ནས་ལོ་ངོ་7་8་ཙམ་འགྲོ་སྲིད་ཡོད་རེད། རེད་དེ། སྐྲ་གཅིག་མ་གཏོགས་འགྲོ་ཡོད་རེད། རེད་དེ། དེ་བའི་བརྒྱུད་རིམ་ཁྲོད་ལའང་ངས་དོན་དག་འགྲུབ་ཡོད་ན་འདྲ། འགྲུབ་མེད་ན་འདྲ། ད་ཚ་ལེ་རེད། དེ་རིང་ང་ཆང་ངན་ར་ཨ་ཡོད་མ་ཅིག་ན་ནི་གཉིས་པ་དེ་དང་པ་རེད་མ་གཏོགས་ཁྱོད་ཡག་པོ་ཉན། དེ་ནས་ཕྱི་ལོ་2019་ལོ་ཟླ་བ་7་པའི་གི་ཚེས་པ་15་ནང་སྡེ་དགེ་ཁྲོམ་ལ་གི་ངལ་གསོ་ཆེན་མོ་ནང་ངེད་གཉིས་དེ་ན་མ་བསྡད་ཟེར་རེད། དེ་ན་མ་ང་ཤག་པོ་དགའ་ས་མང་པོ་གི་མཉམ་ལ་ཐོན་ནས་མཉམ་ལ་སོན་ནས་ཆང་འདྲ་པ་རེ་པ་རེ་གི་ཐོན་རྗེས་ཚ་ཤི་ཅི་ནས་བཟོ་སོ། སྡོད་ཉིན་ནས་ཁྱོད་བསམ་ཤེས་བཟོ་རོགས་ཞིག་མ་གཏོགས། ང་ནི་མནའ་མ་དེ་ཀོ་ཕ་ཤི་རྒྱལ་གི་ལྕགས་ཀྱི་ཅིག་ཟིན་ཚར་ལེ་རེད། དཔེ་ཚིག་ཁྱི་མ་ཡོང་དེ་ནས་ས་མ་ཁྱོད་ཁྱོད་འདྲ་རེད་དེ་ཡོད་ལེ་རེད། དེ་ནས་ཁྱོད་བསམ་ཤེས་བཟོ་རོགས་ཞིག་ད་ལྟ་ནི་ཕྱི་གཅིག་ནས་རྒྱ་གར་གུང་ཁྲན་ཏང་རེད། སྒོས་གཉིས་ནི་འཇོ་མདའ་རྫོང་གཙོས་པའི་གི། དེ་ནས་ང་ལ་རི་ཆེན་པོ་རྒྱ་ལ་བཏགས་དེ་ཟེར་རྒྱ་ཤོག་བཟང་མོ། ལོ་པོ་སོ་སོའི་སྤྱི་ས་ལ་གྲུ་གེ་གི་མགོ་ནས་ཤ་ར་ལགས་སུ་འབུ་ཚ་བུད་མེད། དེ་ནས་རྒྱ་གར་གི་རྒྱ་ཤོག་ཡག་མོ་བྱེད་སྲིད་ཡོད་རེད། རྒྱུ་མཚན་ཅི་རེད་ཟེར་ན་ཁྱོད་ལ་ཨ་ཉོ་མང་པོ་ཡོད་རེད། ཡོད་ལས་མ་ཚད་པའི། མའོ་18་སོགས་ཀྱི་ཡོད་རེད་ཟེར་ནས། ངས་རྒྱ་གར་གྱི་གཏམ་ཡག་མོ་བྱེད་སྲིད་ཡོད་རེད། རྒྱུ་མཚན་དེའི་ཆེད་དུ་ངས་ད་ལྟ་ལོ་པོ་སོ་དང་སོ་རྒན་པའི་གི་གོ་སྐབས་ཡིན། ཁྱོད་ལྟོས། དེ་ནས་རྗེས་ཕྱོགས་ངེད་གཉིས་ཀྱིས་ཐོས་ཞུས་ན། ཨ་མ་མ། ད་མ་ཚོ་ད་མ་ཚོ། ད་མ་ཚ་མི་ཤེས། ད་མ་ཚ་མི་ཤེས་དེ་ཁྱོད་སེམས་ཕངས་ཆུ་མོ། རྗེས་མ་ཅིག་ཐོས་ཞུས་ན། ནི་ངས་ཁྱོད་སེམས་ཕངས་དུ་གི་ཟིག་ཅིག་བཤད་ཡོང་ན། ང་བཤད་པ་ཕོ་མ་རེད། ཨོ་ཡ་ད་རེད་ཁོ། ད་རེད་ཁོ་རེད་ཟེར། བཀའ་དྲིན་ཆེ་དགའ་དགའ་ཐམས་ཅད་ཨེ་རུ་མགོ་པའོ་ཙི་ཀ་ཙག་དང་རྒྱ་ཡིག་མོག་མོག་མ་ཅིག་གི་ལེ། བསྟན་དེ་ན་མཛུབ་བཙུགས་ཚ་བཟོ་རོགས་ཅིག་དགའ་དགའ་ཐམས་ཅད་ཚེ་རེ་སློབ་རྒྱ། མཛུབ་བཙུགས་ཚ་བཟོ་རོགས་ཅིག་ད་ནི་ག་སེ་ཡོང་ཆི་ཟེར་གི་རེད་གོ། ཕ་ག་ངེད་ཚོ་ཕ་ག་ཚ་ག་ཚང་མ་གི་ཞི་མི་ཐམས་ཅད་ཡིན་ན། དེ་འདྲ་མེད་རྫས་བསམ་ས་འདྲ་དེ་འདྲའི་གི་ཁྱེད་ཚོ། ཡིན་ནས་ཀོང་རོ་ཅར་མ། ཆི་ཟེར་གི་རོ་གི་སྤྲོ་ལོང་གི་རྩིས་པ་ཟ་གི་འདྲ་རེད་མ་འགྲོ། དེ་ནི་ཁ་མཚར་རྩེད་མོ་འདྲ་ཟེར་གི་དེ་ངེད་ཚོ་ནི་ངེད་ཚོ་ཁེ་ར་པ་འགྲོ་འདུག་ཟེར་ལེ་རེད། དེ་འདྲའི་བཟོ་དུས་དེ་ན་ལ་ད་ཁྱེད་རང་གི་གཉེན་ཐམས་ཅད་ནི་གཉིས་ཚ་བོ་ལ་ཆ་ཡོད་འདྲ་གི་ཡིན། དེ་ནི་སྐད་ཆ་རྡོག་རྡོག་མ་དེ་འདྲ་ཟེར་གི་ལེ་མ་རེད། སྐད་ཆ་རྡོག་རྡོག་མ་དེ་བཤད་དུས་དེ་ན་ལ་སྐད་ཆ་དེ་ལ་ཡང་ཆི་ཟེར་གི་རེད་གོ། ངོ་མ་ཅེར་མ་ནི་ཕན་ཡང་ཕན་གི་འདྲ་ཅི་བཟོས་མེད། སྐད་ཆ་ཚང་མ་ལ་ཤོན་ཐུ་ཡོད་མི་འདྲ་ཅུང་ཅུང་ཡིན། མ་ཧྲང་ཞུ་ཞུ། དེ་ནི་ཤོན་ཐུ་ཡོད་མི་གོ་བ་ལས། ཤོན་ས་མེད། ད་ལོ་ན་ནིང་དུས་རབས་ཀྱི་འགྱུར་ལྡོག་འདྲ་ཡིན་ས་རེད། སྐད་ཆ་བཤད་ཡོང་དུས་ཤེས་འདོད་ཚུལ་བཤད་ཉན་ཤེས་མི་དེ། ཇེ་དཀོན་ཇེ་དཀོན་འདྲ་རེད་འགྲོ་སྲིད་འགྲོ། དེ་ཤེས་ས་མེད་གི། ཤེས་འདོད་མོ་ལ་ལ་ཡག་ཅན་བཤད་དགོས་ཟེར་ནོ། ད་ལྟ་དྲ་བའི་གི་ཐོག་ལ་ཡིན་ན་འདྲ། ཁྱོད་མནའ་མ་མང་པོ་གསུམ་ཡིན་ན་འདྲ། ངེས་པར་དུ་དྲ་བའི་ཐོག་ལ་སྐད་ཆ་བཤད་ཀྱི་དང་ཁྱོད་མནའ་མ་མང་པོ་བདག་པོ་ཡིན་ཤོད་འདྲ་ཅིག་མེད་ན་མ་རྩ་ལོག་མ་རེད། སྐད་ཆ་དེ་ལ་ངེས་པ་ཤོད་ཀྱི་ཡོད་ན་ཤེས་མ་རེད་ཨ་ཅག་རྒྱུ་མཚན་ད་ཡོད་འགྲོ། ད་ཁྱོད་སྐྱོན་ཡོད། ཁྱོད་སུན་ཚོགས་ཤིག་སྐྱོན་ཡོད་ཤེས་ས་མེད་རོ། ཨོ། ཨ་ཁེ། ཟ་ཟ་ཤི་མ་ཟ། ཁྱོད་ཆེ་ན་སྤུ་མི་ཆེ་བར་འགྱུར་རོ། ཨ་རོ། ཨ་ཡ། ཨོ་ཡ་ཉའི་སྤུ་ཅན་ལོ། ལན་གི་སྤུ་ཅན་ལོ། དེ་འདྲའི་རྐང་འགྲོ་བཅར་མི་དེ་འདྲའི་རྐང་འགྲོ་བྱེད་བཞིན་ཡིན། ས་ཚ་ཟེར་ལ་ད། སུ་མ་ཉན། 兄弟们，点点赞，点点关注，好不好？ བཀའ་དྲིན་ཆེ། བཀའ་དྲིན་ཆེ། ཡ་ཚང་མ་གི་ཉི་མ་འདི་ནས་རོགས་ཞིག་དོ་ཁུར་ཅིག་བཟོ་རོགས་ཅིག་བཀའ་དྲིན་ཆེ། བཀའ་དྲིན་ཆེ། ད་གོ་ཐང་གི་ལོས་ཀྱི་མ་ཙམ་ནས་ཉི་མ་མ་ལ། ཡ་མི། ད་དེ་འདྲ་ཡིན་དོ། ཉི་མ་འོ་ཙང་ཆེ་བཟོ་ན་བཟོ་ད་ནི་ལོས་ཚ་ང་འོང་ཕ་ཆེ། དཀོན་མཆོག་གསུམ་ཁ། སང་ཉིན་ཞོགས་ཀ་སྔ་མོ་ཆུ་ཚོད་8་པ་གོང་ནས་འགྲོ་གི་དེ་ད། ཨོ་ཡ་ཨོ་ཡ། ཡ་ཡ། ནང་ཤ་མོ་ཤ་རེ་ཟེར་དུས་ནི་ད་འགྲོ་གི་དེ་ད་ག་ད་ཤི་པོ་ཆུ་འགྲོ་སི་གི་ཁར། ཉི་མ་ཨ་ལོ་ཚོ། ཡ། ཁྱེད་ཚང་མ་ལི་ཝང་ཐོང་འོ་ཅི་ཐང་ཆད་ད། ཉི་མ་བ་ཙང་སེ་པོ་ཁང་ཕོ་ས། ད་ཀོང་ལི་ཉེ་ཞིག་གི་ང་ཁྱེད་ནང་རྩེ་ཡ་རྫོགས་གི་ར་གང་འགྲོ། ད་ལྷོད་རེད་ལེ། དེ་ནི་མཚན་ནང་གཞུང་རེད་ཚེ་དེ་མེད་ན་ལོག་ཀ་ཁྲ་མ་ཁྲ་སྤྲང་མོ་ཡོད་རེད་དེ། དེ་ནས་ལོག་ཐོང་ཆད་ནང་ཆ་རེད་འདྲ་ཏི་ཙ་ཁུང་པ་ཕོ་སོ་ཆེ་འབུ་ལོ་འདྲ་ཅི་དེ་བཟོ་ད་རེད། དེ་ཁྱེད་མང་ནང་འབྱོར་འབྱོར་ར་འདྲ་རེད་ག་ལ། དེ་མེད་ལྟད་མོ་སྤྲང་མོ་བསྟན་འབྱོར་ངས་ཁྱེད་ཚོ་གཅིག་བསྟན་དྲན་དེ་ནས་ད་རེད། དེ་ནས་དེ་དང་ང་གི།